འདི་མེད་པ་བྱས། སྐྱེ་བ་འདི་ལ་ངས་གང་ཐུབ་ཅི་ཐུབ་མི་ལ་ཕན་ཐོགས་བྱེད་ཐུབ་སོང་། བྱེད་མ་ཐུབ་པ་ཡིན་ན་སྐྱེ་བ་འདི་ལ་ར་ངས་མི་ལ་ཕན་ཐོགས་བྱེད་ཐུབ་མ་སོང་སྟེ། ད་སྐྱེ་བ་ཕྱི་མ་ངས་མི་ལ་ཕན་ཐོགས་བྱེད་ཀྱི་ཡིན་ལབ་ཡའི་བསམ་བློ་འདི། སྨོན་ལམ་ཅིག་བརྒྱབ་ཐུབ་པ་ཡིན་ན། འདི་སྨོན་ལམ་དྲི་མ་མེད་པ་ལ་ནི་སོ་སོ་གི་རང་འདོད་དང་མ་འདྲེས་པའི་གི་སྨོན་ལམ། ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། རང་དོན་ཡིད་བྱེད་ཀྱི་བསམ་པ་མེད་པ། རང་གི་དོན་དག་སྒྲུབ་པའི་གི་ཆེད་དུ་སྨོན་ལམ་བརྒྱབ་པ་མ་ཡིན་པ་དེ་ལ་ཨ་ནི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་རོ། འདི་འདྲས་ཅིག་གསུངས་གནང་གི་འདུག་ལམ་རིམ་ནང་ལ་འདི་ཅིག་འདུག་འདི་ཡིན་གཅིག་མིན་གཅིག་མཁྱེན་པ་ཅིག་ན་འདི་ཡག་པོ་འདུག་བསམ་བློ་བཏང་ཡ་ལ་རེད་བ། མེད་ན་ང་ཚོ་སྨོན་ལམ་བརྒྱབ་བརྒྱབ་ལ་འདི། བླ་མ་དེ་ཚོས་གསུང་གི་ཡོད་རེད། ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་། ཨ་ནི་སྦྱིན་པ་ལ་སོགས་པའི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་དང་། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་གསུང་ཡས་འདི། ད་གིན་ཞུས་པ་ནང་བཞིན། ང་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་འདི། སངས་རྒྱས་ཀྱི་གོ་འཕང་ཐོབ་པའི་བྱང་ཆུབ་ཀྱི་སེམས་སྐྱེ་ཡའི་དོན་དག་ལ་རེད་བ། དོན་དག་ད་ག་རེད། ཨ་ནི་ང་ཚོ་འདི་བསམ་བློ་བཏང་མ་ཐུབ་པ་ཡིན་ན། གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ང་སངས་རྒྱས་ག་རེ་ཟེར་སྐྱེ་བ་ཕྱི་མ་མི་ལུས་ཐོབ་ཀྱི་ཡིན་ལབ་ཡའི་བསམ་བློ་འདི་སྨོན་ལམ་ཞིག་བརྒྱབ་ཐུབ་པ་ཡིན་པ་ཡིན་ན། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། འོ་འདི་གསུང་གི་འདུག་བ། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་གནང་། འོ་འདི་བྱས་ལ་ད་ང་རང་ཚོ་སྐྱེ་བ་ཕྱི་མ་མི་ལུས་ཅིག་ཐོབ་པའི་འདི་ལ་ཡང་ཚུལ་ཁྲིམས་སྲུང་དགོས་ཀྱི་འདུག་དགེ་བ་ཅིག་སྒྲུབ་དགོས་ཀྱི་འདུག་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་ཡིན་པ་ཡིན་ན་ཡང་ད་གིན་ཞུས་པ་ནང་བཞིན། ཨ་ནི་སྡིག་པ་མ་བཤགས་ན་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་གི་མེད་པ་ཡིན་ཙང་། ང་ཚོ་སྡིག་པ་བཤགས་པའི་ལེའུ་འདི་ད་ཁ་སང་ཁེ་ཉིན་ཨ་ནི་ང་རང་ཚོ་ད་ལེ་ཚན་གཉིས་ཚར་ནས་དེ་རིང་ལེ་ཚན་གསུམ་པ་འདི་རེད། མཁྱེན་སོང་ངས། ཨ་ནི་ད་སྡིག་པ་བཤགས་ཡ་ལ་ང་རང་ཚོ་ལས་དང་པོ་དེ་ལ་ཨ་ནི་ཡན་ལག་བདུན་གྱི་སྒོ་ནས་སྡིག་པ་བཤགས་དགོས་རེད། མཆོད་པ་ཕུལ་བ། ཨ་ནི་ཕྱག་འཚལ་བ། མཆོད་པ་ཕུལ་བ། ཨ་ནི་ད་དགེ་བ་ལ་རྗེས་སུ་ཡི་རང་ཡང་བྱེད། རང་གི་དགེ་བ་ལ་དགའ་བ་སྒོམ། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱེད། བླ་མ་ལ་ཆོས་གསུང་རོགས་གྱིས་ཟེར་ནས་གསོལ་བ་བཏབ་པས། བླ་མ་སྐུ་ཚེ་ཞབས་པད་བརྟན་རོགས་གནང་གསུངས། ཨ་ནི་རང་གཞན་གཉིས་ཀྱི་དགེ་རྩ། དུས་གསུམ་དུ་བསགས་པའི་དགེ་རྩ། སངས་རྒྱས་ཀྱི་གོ་འཕང་ལ་བསྔོ་ཡ། འོ་དེ་འདྲའི་སྡིག་པ་བཤགས་སྡོམ་ཅན་ཡན་ལག་བདུན་གྱི་སྒོ་ནས། Seven limbs གསུང་གི་འདུག་བ། Seven limb prayer རེད་བ། ཡན་ལག་བདུན་གསུང་གི་རེད། ཕྱག་འཚལ་བ། ཕྱག་འཚལ་བ་ཡིན་ན་སྡིག་པ་དག་གི་རེད། མཆོད་པ་ཕུལ་བ་ཡིན་ན། ད་དེའི་ནང་ནས་སྐབས་སུ་བབས་པའི་ང་རང་ཚོ་ཐུབ་པས་དེ་མཆོད་པ་ཕུལ་བའི་དེ་ལ་མང་དགོངས་པ་བཞེས་གནང་གི་འདུག་བ། རེད་བ། མཆོད་པ། ད་མཆོད་པ་དེ་ལ་ང་རང་ཚོ་ག་རེ་ཟ། བདག་པོ་བཟུང་བའི་མཆོད་པ། བདག་པོ་མ་བཟུང་བའི་མཆོད་པ་དེ་ཚར་ཚར་བ་རེད། རེད་བ། བདག་པོ་བཟུང་དང་མ་བཟུང་ན། མངོན་ཞེན་མིག་གིས་སྤྲུལ་པ་ལས་ཟེར་ནས་སྤྱོད་འཇུག་ག་རེ་ཟ། ཐུན་གྲོལ་བླ་མའི་རྣལ་འབྱོར་ཡོད་བ། བདག་པོས་བཟུང་དང་མ་བཟུང་ན། མངོན་ཞེན་མིག་གིས་སྤྲུལ་པ་ལས། འབྱུང་བ་ཆད་ན་གསང་བ་ཡི། ཀུན་བཟང་ག་རེ། འབྱུང་བ་ཆད་ན་གསང་བ་ཡི། ཨ་ནི་ག་རེ་ཟ། མཆོད་སྤྲིན་རྒྱ་མཚོས་མཆོད། ལ། སྣ་ཚོགས་མཆོད་སྤྲིན་རྒྱ་མཚོས་མཆོད། ཨོ། སྣ་ཚོགས་མཆོད་སྤྲིན་རྒྱ་མཚོས་མཆོད་གསུང་ཡས་དེ་རེད་བ། ཨོ་དེ་འདྲ་ཅིག་ད་མཆོད་པ་སྣ་ཚོགས་པ་ཡི་ད་མཆོད་པའི་སྤྲིན་བཟང་པོ་ཕུལ་བ་ལ་བརྟེན་ནས། ད་འདོན་པ་ལ་བརྟེན་ནས་མཆོད་པ་ཕུལ་གྱི་ཡིན་གསུང་ཡས་རེད་བ། འདི་ང་ཚོ་བདག་པོ་བཟུང་བའི་མཆོད་པ་དང་མ་བཟུང་བའི་ད་མཆོད་པ་ཕུལ་སྟངས་དེ་ཚོ་མེ་ཏོག་འདྲ་མིན་སྣ་ཚོགས་ལྡུམ་ར་ནང་ལ་འགྲོ་བ་ཡིན་ན་བསམ་བློ་བཏང་དགོས་ཡ་ཚང་མ་ཞུས་ཚར་བ་རེད། ད་འདི་གཉིས་པ་འདི་ལ་ཡིད་ཀྱིས་སྤྲུལ་པའི་མཆོད་པ། ད་བླ་ན་ཡོད་པའི་མཆོད་པ་ཡང་གསུང་གི་འདུག་བ། བླ་ན་ཡོད་པའི་མཆོད་པ་འདི་ལ་ཁྲུས་གསོལ་བྱེད་ཡས་འདི་སླེབས་བསྡད་རེད། མཁྱེན་སོང་ངས། བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ། ཨ་ནི་ང་རང་ཚོ་ཁྲུས་གསོལ་བྱས་པ་ཡིན་ན་སོ་སོ་རང་ཉིད་ཀྱི་ད་སྡིག་པ་དག་གི་རེད་གསུང་ཡས་བརྗོད་པ་རེད་བ། འོ་འདི་རེད། དེ་ཡོད་དེ་དེ་རིང་གི་ད་ལྟ་ང་ཚོ་ཤོ་ལོ་ཀ་བརྩིས་པ་ཡིན་ན་སྡིག་པ་བཤགས་པའི་ལེའུ་གི་ད་ཤོ་ལོ་ཀ་10་པ་འདི་སླེབས་བསྡད་ཤག་ཨ་ནི་ཤོག་གྲངས་བྱས་པ་ཡིན་ན་ཤོག་གྲངས་66་འདི་རེད་ཤག་ཨོ་ཡ། ད་66་འདི་ལ། རྩ་བ་འདི་འདི་རེད་དོ། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་ལྟར། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བྲེས་པ་ལྟར། རེད་བ། ད་ཁྲུས་གསོལ་བྱེད་དགོས་ཀྱི་ཡོད་པ་ཡིན་ན། རེད་བ། ཁྲུས་གསོལ་ཁྲུས་ཁང་བསྐྱེད་དགོས་ཀྱི་རེད། ཁྲུས་གསོལ་བྱེད་ས་ཀྱི་ཁང་པ་དེ་ལ་ག་འདྲས་དགོས་ཀྱི་རེད་ལབ་ཡས་ཅིག་འདུག་བ། ང་རང་ཚོ་མདོར་ན་ད་དགོན་པ་ཁ་ཤས་འདི་ཞེ་པོ་འདུག་བ། གང་ཡིན་ཟེར་ན། གཅིག་ནང་ལོགས་ལ་བརྐོས་ཞེ་པོ་རྒྱག་ཨ་ནི་ཀ་བ་བརྒྱད་བཞི་དེ་འདྲས་ལ་དངོས་གནས་གཅིག་གཡུ་དང་བྱུ་རུ་མང་པོ་ཅིག་སྦྱར། ཨ་ནི་རྒྱ་ཕིབས་དེ་འདྲས་ཡོད་པ་བྱས། ཕྱོགས་བཞི་ལ་སེང་གེ་ཡོད་བསྡད་པ་དེ་འདྲས་མང་པོ་ཞེ་པོ་འདུག་བ། འོ་འདི་བསམ་བློ་བཏང་ན་ད་ག་འགྲིག་གི་འདུག་རེད་བ། ཁྲུས་ཁང་བསྐྱེད་གསུང་ཡས་དེ་ང་ཚོ་ནམ་རྒྱུན་སྒྲོལ་ཆོག་ཕུལ་བའི་སྐབས་ལ་ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ་གསུང་གི་རེད་བ། དེ་འདྲ་བའི་ཁང་པ་དེ་ཨ་ནི་ཅིག་དྲི་མ་འཚུབ་འཚུབ་དེ་འདྲ་མིན་པ་རེད་བ། ཨ་ནི་ག་རེ་ཟེར། དྲི་ཞིམ་སྤོས་ཀྱི་དུད་པ་མི་འདུལ་བ་གསུང་ཡས་དེ་ང་རང་ཚོ་ལུས་པོ་དེ་ལ་ཅིག་ག་རེ་སི་པི་རེ་དེ་འདྲ་གཏོར་གི་ཡོད་པ། ཕྱི་ལོགས་ལ་འགྲོ་དུས་པར་ཊི་དེ་འདྲ་འགྲོ་དུས་བྱེད་ཀྱི་འདུག་བ། དུག་ལོག་གོན་ཚར་བའི་རྗེས་ཨ་ནི་ཚར་ཚར་ཚར་བྱེད་ཀྱི་འདུག་བ། རེད་བ། འོ་དེ་ནང་བཞིན་ཨ་ནི་ག་རེ་བྱས་ན་མི་གཞན་དག་ལ་དྲི་མ་ཁ་ན་ཡག་པོ་མ་རེད་དྲན་གྱི་ཡོད་རེད་བ། འོ་དེ་ནང་བཞིན་ང་རང་ཚོ་བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བཞུགས་ས་འདི་ལ་ཨ་ནི་ང་རང་ཚོ་སྤོས་ཕུལ་ཅིག་མང་པོ་ཞིག་ཡོད་རེད་བ། འོ་དེ་འདྲའི་ཅིག་གི་ད་ཨ་ནི་དྲི་མ་ག་རེ་ཟེར། དྲི་ཞིམ་པའི་གི་ཁང་བསྡད་པའི་ཁང་པ། ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་ད་ང་རང་ཚོ་ཅིག་རྒྱ་ཕིབས་ཡོད་བསྡད་པ་རེད་བ། རྒྱ་ཕིབས་དེ་ཡང་རྒྱ་ཕིབས་རིམ་པ་གསུམ་ཡོད་བསྡད་པ། ང་ཚོ་ད་མ་གི་ལྷོ་ཕྱོགས་དེ་ཚོ་ལ་ཡིན་པ་ཡིན་ན་དགོན་པ་དེ་ཚོ་ལ་རྒྱ་ཕིབས་རིམ་པ་གསུམ་ཡོད་རེད། རྒྱ་ཕིབས་དང་པོ། གཉིས་པ། གསུམ་པ། གཡས་གཡོན་དེ་ལ་འབྲུག་བརྐྱངས་བསྡད་པ་འདུག་བ། ཨོ་དེ་འདྲས་ཅིག་གི་ལྷ་ཁང་ཡིན་པ། ནང་ལོགས་ལ་ཀ་བ་བཞི། ཀ་བ་བཞི་ནང་ལ་ད་བརྐོས་མང་པོ་ཅིག་བརྒྱབ་བསྡད་པ་རེད་བ། ད་བོད་ལ་ཡིན་ན་ཁོ་གཡུ་བྱུ་རུ་ནང་མ་སྦྱར་བ་ཡིན་པ་ཡིན་ན་ཁོ་གཡུ་གསེར་དང་བྱུ་རུ་དང་གཡུ་དེ་ཚོ་གི་མདོག་དེ་འདྲས་ཅིག་གི་ད་བྲིས་གནང་གི་འདུག་བ། ཨོ་དེ་འདྲས་ཀྱི་ཁང་པ་ཅིག་གི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། ཁྲུས་ཀྱི་ཁང་པ་དེ། ཁྲུས་བྱེད་ས་ཀྱི་ཁང་པ་སྔོན་ལ་ཡོད་པ་བྱས། ཁང་པ་དེ་ལ་ནི་ཤིན་ཏུ་དྲི་ཞིམ་པ་རེད་བ། དྲི་ཞིམ་སྤོས་ཀྱིས་དུད་པ་དང་སྤོས་དང་དྲི་ཞིམ་པ་དེ་ཚོས་གང་བསྡད་པ། ཤེལ་གྱི་ས་གཞི། ཨ་ནི་ཁང་པ་རྒྱག་ས་ཀྱི་ས་གཞི་དེ་ང་ཚོ་ཤེལ་རང་ཕར་ཚུར་གཉིས་ཀ་མཐོང་ཡ་ཡོད་པ། དཔེར་ན་ཡི་གེ་ག་རེ་ཟ། མེན་ཧ་ཊན་ལ་ད་ལྟ་ཁང་པ་ཆེན་པོ་ཞིག་འདུག་བ། འདི་སྒང་ལ་འཛུལ་ཡོང་དུས་སྟེང་འོག་གཉིས་སྒང་ལ་མཐོང་ཡ་འོག་ལ་མཐོང་ཡ་དེ་འདྲ་ཡོང་གི་འདུག་བ། འོ་དེ་ཤེལ་གྱི་ས་གཞི་ལབ་ཡ་དེ། ང་ཚོ་ས་གཞི་འདི་ས་གི་ས་གཞི་མེད་པ་བྱས། ཨ་ནི་ཕན་ཚུན་གཉིས་ཀ་རྒྱབ་མདུན་གཉིས་ཀ་མཐོང་ཡ་ཡོད་པ་གི་ཤེལ་གྱི་ས་གཞི་གསལ་ཞིང་གཙང་མ་ཞེ་པོ་ཡོད་པ། འཚེར་བ་ལྟར་གསུང་ཡས་དེ་ཨ་ནི་ང་ཚོ་དྲི་ཞིམ་པོ་རེད་བ། འཚེར་བ་ལབ་ཡས་དེ་བ་དེ་ལ། འཚེར་བ་ལྟར་ཞེས་པ་ནི་བྱི་དོར་བྱས་པའི་དོན་ནམ། ཨ་ནི་གཙང་མ་ཞེ་པོ་ཡོད་བསྡད་པ་རེད་བ། གཙང་མ་ཞེ་པོ་ཡོད་པ་བྱས། གཙང་མ་མེད་པ་ཡིན་ན་སོ་སོ་རང་ཉིད་ཀྱིས་གཙང་མ་བྱེད་ཀྱི་ཡོད་པའི་བསམ་བློ་བཏང་ནས་རེད་བ། གསལ་ཞིང་འཚེར་བ་ལྟར། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན་རེད་འདུག་བ། རིན་པོ་ཆེ་ལས་གྲུབ་པའི་ཨ་ནི་ད་འབར་བ་གསུང་ཡས་དེ་ང་རང་ཚོ་ཉི་མའི་འོད་ཟེར་འབར་ན་མུན་པ་ཚང་མ་སེལ་འགྲོ་གི་རེད་བ། དེ་ནང་བཞིན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་ད་བཙས་ཟིན་པའི་གི་ད་བསམ་བློ་ཡོད་པའི་ཐོག་ནས་ཨ་ནི་དེ་འདྲ་བའི་ད་ཀ་བ་ནང་ལ་ད་འོད་ཟེར་འཕྲོས་བསྡད་པ་བསམ་བློ་བཏང་ན་འགྲིག་གི་ཡོད་ས་རེད། རིན་ཆེན་འབར་བའི་ཀ་བ་ཡིད་དུ་འོང་བ་རེད་བ། ཀ་བ་མཐོང་ཡ་ཕ་ཀ་བ་དེ་ཡག་པོ་མི་འདུག་འདི་གཅིག་ནོར་ཤག་གཉིས་ནོར་ཤག་འདི་འདྲ་མེད་པ་བྱས་རེད་བ། ཨ་ནི་མཛེས་ཤིང་ཡིད་དུ་འོང་བ། ཡིད་འོང་ལྡན། མུ་ཏིག་གི་འོད་ཆགས་བླ་རེ་བྲེས་པ་དེར། རེད་བ། བྱིན་ཆགས་པར་ཡོད་པ། ད་དཔེ་མཇལ་ཡོང་དུས་མུ་ཏིག་འོད་ཆགས་གསུང་ཡས་དེ་ང་རང་ཚོ་ད་བྱིན་རླབས་ཆེན་པོ་ཡོད་པ། ང་ཚོ་ནང་བཞིན་ཨ་མ་མ་བྱིན་རླབས་ཆེ་ཅིག་འདུག་ཨ་མ་མ་གསུང་གི་འདུག་བ། མུ་ཏིག་གསུང་ཡས་དེ་མུ་ཏིག་འོད་ཆགས་གསུང་ཡས་དེ་ཨ་ནི་ང་རང་ཚོ་བྱིན་རླབས་ཆེན་པོ་ཡོད་པ། འོ་དེ་འདྲས་ཅིག་གི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། མུ་ཏིག་འོད་ཆགས་ག་རེ་བྱེད་པའི་སྐབས་ལ་ཁྲུས་ཁང་བསྐྱེད་པའི་སྐབས་ལ། འདི་ལ་ཁྲུས་ཁང་བསྐྱེད་པ་གསུང་གི་འདུག་བ། ཡིད་ཀྱིས་སྤྲུལ་པའི་མཆོད་པ་ཡང་གསུང་གི་རེད། མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར། ད་འོ་འདི་ལ་སྐྱབས་མགོན་རིན་པོ་ཆེས་འགྲེལ་བཤད་སྐྱོན་དགོས། རྣམ་པ་ཚོ་རྗེས་མ་ཕྱག་དཔེ་ཀློག་པའི་སྐབས་ལ་འདི་སྒང་འདི་གི་ཚིག་འདི་སྐུ་མདུན་གྱིས་འགྲེལ་བཤད་སྐྱོན་ཡོང་གི་རེད། རེད་བ། ཞེས་པའི་ཁྲུས་ཁང་འབུལ་གསུང་གི་འདུག་བ། སྐུ་ཁྲུས་གང་དུ་གསོལ་བའི་རེད་བ། རྒྱལ་བའི་ད་བླ་མ་ཆོས་ཀྱི་རྒྱལ་པོ་སྲས་དང་བཅས་པ་ལ་ཁྲུས་གསོལ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཁྲུས་གསོལ་བྱེད་ས་ཀྱི་ཁང་པ་དེ་ལ་ག་འདྲས་དགོས་ཀྱི་རེད་གསུང་ཡས་འདི་འདུག་བ། སྐུ་ཁྲུས་གང་དུ་གསོལ་བའི་ཁང་པ། ལྡེ་གུས་བྱུགས་པས་ཤིན་ཏུ་དྲི་ཞིམ་པ། ད་ལྡེ་གུ་ལབ་ན་ང་ཚོ་ད་ཙན་དན་ལ་བསམ་བློ་བཏང་ན་འགྲིག་གི་ཡོད་ས་རེད། ཙན་དན་དེ་དྲི་ཞིམ་པོ་ཞེ་པོ་ཡོད་རེད་བ། ལྡེ་གུས་བྱུགས་པས་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་འདི་འདུག་བ། གསལ་ཞིང་། ཤེལ་གྱི་ས་གཞི་ལབ་ཡས་དེ་ད་ཤེལ་གྱི་ས་གཞི་གསལ་ཞིང་། རེད་བ། དེ་ནས་རིན་པོ་ཆེ་ལས་གྲུབ་པའི་གསེར་གྱི་ས་གཞི་རྒྱུ་དེ་ལ་རིན་པོ་ཆེ་ལས་གྲུབ་པ་ཅིག་དགོས་ཀྱི་རེད་གསུང་གི། རིན་པོ་ཆེ་ལས་གྲུབ་པའི་གཞི་ས་གཞི་ལུང་བ་ས་ཆ་དེ་ལ། ཨ་ནི་འོད་འཚེར་བ་ལྟར་ཞེས་པ་ནི་དེ་སྒང་དེ་ལ་ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་ལྟར། འཚེར་ལབ་ཡའི་དོན་དག་དེ་ག་རེ་ཟེར་ན། འོད་འཚེར་བ་ལྟར་ཞེས་པ་ནི་བྱི་དོར་བྱས་པའི་དོན་ནམ་ཡང་ན་ཡོད་པའི་དོན་འདི་འདྲས་ཅིག་ཡོད་བསྡད་པ། ཕན་ཚུན་གཉིས་ཀ་གཙང་མ་ཞེ་པོ་ཡོད་བསྡད་པ། ཤེལ་གྱི་ས་གཞི་ཡོད་པ། འོ་དེ་འདྲས་ཅིག་ལ་གོ་དགོས་རེད་གསུང་གི་འདུག་བ། བྱི་དོར་བྱས་པའི་དོན་ནམ་ཡང་ན་ཡོད་པའི་དོན་རེད་གསུང་གི་རེད། གཏིང་ནས་ཡོད་པའི་དོན་ལའང་རེད་བ། གཏིང་ནས་ཡོད་པའི་དོན་ལ་འཇུག་གམ་རེད་བ། ང་ཚོ་ཤེལ་གྱི་ས་གཞི་དེ་ཡང་ད་ག་ས་ཆ་གཅིག་པུ་དེ་ལ་མི་གཏིང་རིང་པོ་ཞེ་པོ་ཡོད་བསྡད་པ། བསམ་བློ་བཏང་དགོས་རེད་ཟེར་ནས་རེད་བ། འཇུག་གམ། རིན་པོ་ཆེ་ཡི་འབར་བའི་ཀ་བ། བཀོད་པ་ཕུན་སུམ་ཚོགས་པ། ད་གིན་ཞུས་ཡིན་པ། རིན་པོ་ཆེ་ལས་གྲུབ་པ་གསེར་དང་དངུལ་དང་མུ་ཏིག་གི་དེ་འདྲས་ཀྱི་བཀོད་པ་བརྒྱབ་བསྡད་པའི་གི་དེ་འདྲས་ཅིག་གི་ད། རིན་པོ་ཆེ་འབར་བའི་ཀ་བ། བཀོད་པ་ཕུན་སུམ་ཚོགས་པ། བཀོད་ཡག་པོ་ཅིག་བརྒྱབ་བསྡད་པ། ཕུན་སུམ་ཚོགས་པ་ཡིད་དུ་འོང་བ་དང་ལྡན་པ། དེ་ལ་ཡང་ཨ་ནི་དྲ་བ་དྲ་ཕྱེད་སོགས་ཀྱི་ཀ་རྒྱན། ང་ཚོ་ད་དྲ་བ་དྲ་ཕྱེད་གསུང་ཡས་དེ་ང་ཚོ་སྤྱི་ཁང་ནང་ལ་ཡང་མཚམས་མཚམས་ལ་རྒྱག་གི་འདུག་བ། ཀ་བ་འདི་ལ་ཀ་བན་དེ་འདྲས་རྒྱག་གི་འདུག་བ། འདི་ཚང་མ་དྲ་བ་བཅད་ནས་དུམ་བུ་དུམ་བུ་དུམ་བུ་བཟོས་ནས་སྦྱར་བཞག་གི་ཡོད་རེད་བ། འདི་ལ་ང་ཚོ་ཀ་བན་གསུང་གི་རེད། དྲ་བ་དྲ་ཕྱེད་གསུང་གི་འདུག་བ། འོ་དེ་འདྲས་ཅིག་གི་ཡོད་བསྡད་པ། དྲ་བ་དྲ་ཕྱེད་སོགས་ཀྱི་ ཨ་ནི་བརྒྱན་བསྡད་པ། ད་རྒྱན་ཆ་ཡོད་བསྡད་པ། མུ་ཏིག་འོད་ཀྱིས། ད་མུ་ཏིག་གི་འོད་ཀྱིས་བྱིན་ཆགས་པར་ཡོད་པའི་བླ་རེ་ལ་སོགས་པའི་དེ་དག་སྦྲེལ་ནས་ཡོད་པའི་གནས་དེ་ལ་གསུངས་རེད། ད་ཁྲུས་ཁང་རྒྱག་ས་རྒྱལ་བའི་སྐུ་གསུང་ཐུགས་ལ་ཁྲུས་གསོལ་བྱེད་ཡས་ལ་ས་ཆ་དེ་འདི་འདྲ་ཞིག་བསམ་བློ་བཏང་གསུང་གི་འདུག་ད་འདི་ང་རང་ཚོ་ལ་དངོས་སུ་མེད་པ་ཡིན་པ་ཡིན་ན་ཡང་བསམ་བློ་འདི་འདྲ་བཏང་དགོས་ཡོད། མདོར་ན་ལྷ་ཁང་ཡག་པོ་འདི་འདྲ་རྒྱ་མིའི་ལྷ་ཁང་དང་། ཡང་ད་ལྟ་ཝེ་ཏི་ནམ་མི་སི་གི་ལྷ་ཁང་། ཨ་ནི་ང་རང་ཚོ་བོད་པའི་ལྷ་ཁང་ནང་ལ་འདི་འདྲ་ཡག་པོ་ཞེ་པོ་བརྐོས་རྒྱག་རྒྱུ་འདི་འདྲ་ཡོད་རེད། བལ་ཡུལ་ལ་མང་པོ་ཞེ་པོ་འདུག་བ། འོ་དེ་འདྲ་ཞིག་བསམ་བློ་བཏང་ཐུབ་ན་འགྲིག་གི་རེད། འོ་འདི་བྱས། དེ་ཁྲུས་ཁང་རྒྱག་ས་གི་ཁང་པ་བྱས། ད་ཁྲུས་ཁང་རྒྱག་ཚར་བའི་རྗེས་ལ་ཁྲུས་གསོལ་སུ་ལ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་དཀོན་མཆོག་གསུམ་ལ་ཁྲུས་གསོལ་བྱེད། བླ་མ་ལ་ཁྲུས་གསོལ་བྱེད། ང་རང་ཚོ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལ་ཁྲུས་གསོལ་བྱེད་དགོས་རེད་གསུང་ཡས་དེ་རེད་བ། ཁྲུས་གསོལ་བྱེད་ས་གི་ཡུལ་དེ་བསམ་བློ་བཏང་བ་རེད། སུ་ལ་ཁྲུས་གསོལ་བྱེད་དགོས་རེད་ཞུས་པ་ཡིན་པ། དེ་བཞིན་གཤེགས་དང་གསུང་ཡས་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་བྱས། དེ་ཡི་སྲས་གསུང་ཡས་དེ་བྱང་ཆུབ་སེམས་དཔའ་རེད་བ། བྱང་ཆུབ་སེམས་དཔའ་དེ་དག་ལ་ཨ་ནི་སུ་ཡིས་ཁྲུས་གསོལ་བྱེད་དགོས་རེད་ཟེར་ན། ཨ་ནི་རྒྱུ་རིན་པོ་ཆེ་ལས་གྲུབ་པའི་བུམ་པ། ད་རིན་པོ་ཆེ་གསུང་ཡས་འདི་ལ། ང་ཚོ་གསེར་དེ་ལ་ཡང་རིན་པོ་ཆེ་གི་རིགས་གསུང་གི་རེད། དངུལ། ཟངས། ད་ལྕགས་དེ་རིན་པོ་ཆེའི་རིགས་འགྲོ་གི་ཡོད་ན་མེད་ན་རེད་བ། གསེར། དངུལ། ཟངས། དེ་ཚོ་ཚང་མ་རིན་པོ་ཆེ་གི་རིགས་རེད། ད་ང་རང་ཚོ་སོ་སོའི་ནང་ལ་མང་ཆེ་བའི་ནང་ལ་ད་རྒྱུ་འདི་ཨ་ནི་དངུལ་ལས་གྲུབ་པའི་རིན་པོ་ཆེ་ཡོད་པ་རེད། ག་ཚོད་སྐྱོ་བ་ཡིན་ན་ཡང་ཨ་ནི་རྒྱུ་འདི་ཟངས་ལས་གྲུབ་པའི་བུམ་པ་ཡོད་པ་རེད་བ། ད་དེ་ཡོད་དུས་རྒྱུ་རིན་པོ་ཆེ་ལས་གྲུབ་པ་གསུང་ཡས་དེ་རེད་བ། རབ་བྱུང་ན་རེད། མ་བྱུང་བ་ཡིན་ན་ཨ་ནི་ཁོ་ལྕགས་ཀྱི་བུམ་པ་ཡིན་ནའི་འགྲིག་གི་རེད། ཤིང་གི་བུམ་པ་ཡིན་ནའི་འགྲིག་གི་རེད། རབ་བྱུང་ན་སོ་སོ་གིས་ད་བསམ་བློ་འདི་འདྲ་བཏང་གསུང་རེད། རེད་བ། རྒྱུ་རིན་པོ་ཆེ་ལས་གྲུབ་པའི་བུམ་པ་མང་པོ་ཡོད་པ། སྤོས་ཀྱི་ཆུ་གསུང་ཡས་དེ་ང་རང་ཚོ་ད་ལྟ་འདི་གསུང་གི་འདུག་སྤོས་གསུང་ཡས་དེ་རེད་ད། ང་རང་ཚོ་སྤོས་ཆུ་གསུང་གི་རེད། དྲི་མ་ཁ་ཡས་ཀྱི་རིགས་དེ་ལ་སྤོས་ཆུ། དྲི་མ་ཡག་པོ་ཁ་ཡས་རིགས་དེ་ལ་སྤོས་ཆུ་ལ་སྐབས་སུ་བབས་པའི་ང་རང་ཚོ་འདི་བྱེད་ཀྱི་འདུག་བ། ག་རེ་ཟ། ག་རེ་ཟ། ས་ཕ་རོན་འདུག་བ། དྲི་བཟང་། དྲི་བཟང་སྦང་གི་འདུག་བ། དྲི་བཟང་དེ་ལ་རིགས་མང་པོ་འདུག་ད་ཡག་ཤོས་དེ་ན་རྒྱ་གར་ལ་ཁ་ལག་ནང་ལ་བཙོང་ཡས་ཀྱི་ས་ཕ་རོན་ཅིག་འདུག་ཡག་ཤོས་རེད་ཤག་དངོས་གནས་རྐང་གཉིས་སུ་སྦང་ཡོང་དུས་དཔེ་ཁ་ལོར་ས་ཝེ་སི་རི་ཡོད་པ་རེད་བ། དཔེ་དང་པོ་ཞེ་པོ་འདི་ཡོང་གི་འདུག་བ། བལ་ཡུལ་ནས་སྟོན་རྒྱུ་གི་འདི་མེ་ཏོག་གི་འདི་ད་སྦང་རེད་བ། ཨ་ནི་ཐུག་པ་ནང་བཞིན་ཆགས་ཡོང་གི་འདུག་ཆོས་སུ་མི་འདུག་རེད་བ། འོ་འདི་ཡོད་དེ་ང་རང་ཚོ་སྤོས་ཀྱི་ཆུ་གསུང་ཡས་དེ་ཨ་ནི་དྲི་བཟང་གི་ཆུ་རེད་བ། ཆུ་ཡོད་དེ་བུམ་པ་འདི་ནང་ལ་ཆུ་ཡོད་པ། ཡིད་འོང་ལེགས་པར་བཀའ་བ་གླུ་དང་ནི། རེད་བ། ཡིད་དུ་འོང་བའི་ལེགས་པར། རེད་བ། ཡིད་དུ་འོང་བ་དད་པ་དང་གུས་པའི་གི་དབང་གིས་ཨ་ནི་བུམ་པ་དེ་ཉིད་ཨ་ནི་ད་དྲི་ཞིམ་གྱི་ད་དྲི་ཆུ་དེ་གིས་གང་བསྡད་པ་ཡོད་པ་བྱས། ཨ་ནི་ད་དེ་ཕུལ་བའི་སྐབས་ལ་ཨ་ནི་ང་རང་ཚོ་ད་དྲིལ་བུ་དཀྲོལ་གྱི་རེད། སྦུག་དཀྲོལ་གྱི་རེད། རྔ་བརྡུང་གི་རེད། རྒྱ་གླིང་བཏང་གི་རེད། ཨ་ནི་དུང་དེ་འདྲ་བཏང་གི་འདུག་བ། འོ་དེ་འདྲའི་ཅིག་གི་ཨ་ནི་གླུ་དང་གར། གླུ་ཟེར་ན་ད་རོལ་མོ་དང་གར་དང་དེ་འདྲའི་ཅིག་གི་དབང་གིས་ད་མཆོད་པ་ཕུལ་བསྡད་པ། འོ་དེ་འདྲའི་ཅིག་བསམ་བློ་བཏང་གསུང་གི་འདུག་བ། ང་ཚོ་སྒྲོལ་མཆོད་ཚོགས་པའི་སྐབས་ལ་དྲིལ་བུ་གིས་ད་མཆོད་པ་ཕུལ་གྱི་ཡོད་རེད་བ། ཨ་ནི་སྐུ་ཁྲུས་གསོལ་ལབ་དེ་འདྲའི་བྱེད་པའི་སྒང་ལ་ཚང་མ་གིས་དྲིལ་བུ་ཕུལ། ཨ་ནི་ཕུལ་ཡས་དེ་སྒྲ་ཡི་མཆོད་པ་དྲིལ་བུ་མ་གཏོགས་ཕུལ་ཡས་ཡོད་མ་རེད་དེ། བསམ་བློ་ནང་ལོགས་ལ་རེད་བ། སྒྲ་ཡི་ལྷ་མོ་དང་མཆོད་པའི་ལྷ་མོ་ཚང་མ་འདིར་ཕེབས་ནས་དངོས་གནས་དུང་བཏང་བསྡད་པ། རྒྱ་གླིང་བཏང་བསྡད་པ། ཨ་ནི་རོལ་མོ་དཀྲོལ་ག་རེ་སིལ་སྙན་དེ་འདྲའི་དཀྲོལ་བསྡད་པ། འོ་དེ་འདྲའི་ཞིག་བསམ་བློ་བཏང་ཐུབ་པ་ཡིན་ན་ཡིད་ཀྱིས་སྤྲུལ་པའི་མཆོད་པ་ནང་ལ་འགྲོ་གི་ཡོད་རེད། འོ་དེ་འདྲས་ཅིག་རེད། ད་དེང་སང་ད་འདི་ཡིད་ཀྱིས་སྤྲུལ་པའི་དེང་སང་ཆང་ས་དེ་འདྲའི་བསྐྱལ་བའི་སྐབས་ལ་འདི་འདྲའི་ཁ་སང་རང་ཡིད་ཅིག་མཐོང་སོང་། བལ་ཡུལ་ག་བ་ཆོས་ལ་ཡོད་ན་ཆང་ས་བསྐྱལ་དེ་མི་རྒྱ་གླིང་བཏང་དུང་བཏང་སྦུག་བརྡུང་མང་པོ་བྱེད་ཀྱི་འདུག་ད་གང་བྱེད་པ་ཡིན་ན་གང་ཞིག་ད་དཀོན་མཆོག་གསུམ། རེད་བ། ད་སྙིང་རྗེ་པོ་ཅིག་མཐོང་བ་རེད་བ་ད། ད་འདི་ང་རང་ཚོ་བོད་པ་ནང་ལོགས་ལ་བྱེད་མཁན་ཡོད་མ་རེད། ཁ་སང་དགོང་དག་ར་ངས་ཐོག་ཁ་སང་ར་ཁྱེད་གཉིས་དགོང་དག་ར་མཐོང་སོང་ངས། ཆང་ས་ཞིག་རྒྱག་གི་འདུག་ར་མི་རྒྱ་གླིང་བཏང་ནས་ད། ཁྱོ་ག་སྐྱེ་དམན་ཅིག་བ་ནས་ཡོང་གི་འདུག་བུ་དང་རྣམ་པ་གཉིས་སྒང་ནས་རྒྱ་གླིང་བཏང་མི། ར་ངའི་བླ་མ་ཞིག་ཕེབས་ཀྱི་འདུག་བ་ལ་མི་བུ་མོ་དེ་ངུ་གི་ངུ་གི་ཡོང་འདུག་མི་མནའ་མ་རེད་འདུག་བ། རེད་བ། འོ་འདི་བྱས་པ་ཡིན་ན་ད་དཔེ་ཚད་ལས་བརྒལ་བ་རེད་ད། ཁྱོད་ནི་མ་ཤེས་པའི་རྟགས་རེད་བ་ད། སུ་ལ་ག་རེ་བྱེད་དགོས་ཧ་མ་གོ་བ་བྱས། འོ་དེ་འདྲས་ཡོང་གི་འདུག་ཨ་ནི་མི་བླ་ཆེན་དངོས་གནས་བསམ་གྱིས་མི་ཁྱབ་པ་དེ་འདྲས་ལ་ཡིན་པ་ཡིན་ན་ནི་མི་བ་དེ་ལ་མི་ད་འདི་ཅིག་བྱེད་ཀྱི་འདུག་ག་རེ་ཟ། མདུན་དེ་ལ་མེ་ཏོག་གི་མེ་ཏོག་ཤོར་གྱི་ཤོར་གྱི་བླ་མ་དེ་འདྲས་བཞུགས་ཀྱི་འདུག་བ། ད་དེང་སང་མི་ཆང་ས་རྒྱག་དུས་བུ་བུ་མོ་ལ་མེ་ཏོག་ཤོར་གྱི་ཤོར་གྱི་འདི་བྱེད་ཀྱི་འདུག་བ། ད་འདི་རྗེས་མ་ང་ཚོ་བོད་པ་ནང་ལ་བྱེད་མཁན་ངས་མཐོང་སོང་། རེད་བ། ལོ་ཆུང་ང་ལབ་ཙེ་ཆ་ཚང་བསམ་བློ་བཏང་ཡ་ཡོད་མ་རེད། དངོས་གནས་བྱས་ན་མེ་ཏོག་རུག་རུག་བྱས་ནས་མདུན་འདི་ལ་མི་གཉིས་འདི་བྱས་ནས་མ་ལམ་ཁ་ལ་མེ་ཏོག་ཤོར་གྱི་ཤོར་གྱི་བྱས་ནས་བླ་མ་ཕེབས་ཡ་དེ་བླ་མ་ལ་མི་ད་མེ་ཏོག་གི་མཆོད་པ་ཕུལ་བའི་ཁུལ་རེད་བ་ད། འདི་མ་ཤེས་པ་བྱས་མནའ་མ་དང་བུ་དེ་ཚོ་སླེབས་ཏེ་མདུན་འདི་ལ་སྤུ་གུ་ཆུང་ཆུང་གཉིས་མེ་ཏོག་འདི་འདྲ་བྱེད་ཀྱི་འདུག་བ། ད་འདི་འདྲ་ད་ག་བ་ཡོང་གི་རེད། ཡོང་གི་མ་རེད་བ། ཨ་ནི་རྐང་པ་ཡིས་ནེམ་གྱི་རེད་བ། རེད་བ། འོ་འདི་ང་རང་ཚོ་ཅིག་དེ་འདྲའི་གནང་གི་ཡོད་པ་ཡིན་ན་ནང་ཚ་བྱས་ནས་འགྲེལ་བཤད་རྒྱག་ཡ་འདི་གལ་ཆེན་པོ་རེད་ཤག་མ་གཏོགས་འདི་མེད་ན་རྗེས་མ་ལོ་20 30་རྗེས་ལ་གཏན་ནས་ར་ལངས་ཆ་ལངས་ཞེ་པོ་བྱེད་ཀྱི་རེད། དེ་ནས་ཨ་ནི་ཆང་ས་རྒྱག་དུས་དེ་ནས་བ་དེ་ལ་ལམ་ཁ་ཚང་མ་གོས་ཆེན་བཏིང་ཡའི་ཉེན་ཁ་ཡོད་རེད་ད། ད་ང་རང་ཚོ་བླ་ཆེན་དེ་ཚོ་ཕེབས་དུས་མི་བཀྲ་ཤིས་རྟགས་བརྒྱད་ཀྱི་ཅིག་བཏིང་གནང་གི་འདུག་བ། འདི་མི་ངས་མཐའ་གཅིག་ཏུ་ཡག་པོ་མ་རེད་ཟེར་ལབ་ཤེས་ཀྱི་མ་རེད་དེ། འདི་བདེ་པོ་ཁྱད་མི་འདུག་བ། ཁ་ཤས་དེ་ནང་ལ་གོམ་པ་སྐྱོན་གྱི་མ་རེད། ང་རང་ཚོ་ད་ལྟ་སེར་སྨད་ཀྱི་མཁན་ཟུར་ཅིག་ཡོད་རེད། དྭགས་པོ་རིན་པོ་ཆེ་ཁོང་ཉམས་ལེན་པ་ཆེ་བོ་ཞེ་པོ་རེད། བླ་མ་འདི་འདྲ་ཕེབས་པའི་བཀྲ་ཤིས་རྟགས་བརྒྱད་འདི་འདྲ་ལམ་ཁ་ལ་བྲིས་ཀྱི་རེད། ཡིན་ནའི་དེ་ནང་ལ་གོམ་པ་ཁྱོན་ནས་སྐྱོན་གྱི་མ་རེད། རེད་བ། བཀྲ་ཤིས་རྟགས་བརྒྱད་དེ་རྫས་བརྒྱད་དེ་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མ་གསུངས་གོང་ནས་ཆོས་གསུང་རོགས་བྱེད་ཟེར་ནས་ང་རང་ཚོ་ཡང་བཀྲ་ཤིས་རྟགས་བརྒྱད་རྫས་བརྒྱད་དེ་ཚོ་ཕུལ་བ་ལ་བརྟེན་ནས་ཆོས་གསུངས་པ་རེད་བ། བརྟན་བཞུགས་ཕུལ་དུས་ང་ཚོ་བཀྲ་ཤིས་རྟགས་བརྒྱད་རྫས་བརྒྱད་དེ་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ནས་ཡང་ཕུལ་དགོས་དོན་མ་གཏོགས་རྐང་པ་འོག་ལ་མནན་པའི་དོན་དག་ལ་རེད་མི་འདུག་བ། ད་ཡིན་ན་ཡང་མི་བླ་ཆེན་དེ་ཚོ་ལ་འོ་འདི་ཡིས་འདི་འདྲ་བྱེད་ཀྱི་འདུག་བསམ། ཆང་ས་འདི་འདྲ་ཅིག་བརྒྱབ་པའི་སྐབས་ལ་ཡང་འདི་འདྲ་བྱེད་མི་སྲིད་པ་མ་རེད། བཀྲ་ཤིས་རྟགས་བརྒྱད་རྫས་བརྒྱད་འདི་འདྲ་བྲིས། ཨ་ནི་རྐང་པ་འོག་ལ་ཨ་ནི་མནའ་མ་དང་བུ་དེ་ཚོ་འདི་སྒང་ལ་གོམ་པ་རྒྱབ་མི་སྲིད་པ་མ་རེད། འདི་ང་རང་ཚོ་ཅིག་ད་ལྟ་ནས་གཟབ་གཟབ་མ་བྱས་པ་ཡིན་ན། ཨ་ནི་ང་རང་ཚོ་ཨེ་མ་ཛོན་གྱི་དྲ་འདི་འདྲ་ཧང་གོ་ནང་ལ་ཧང་གོ་དང་ཧ་པན་འདི་འདྲ་ལ་སྟོན་པའི་སྐུ་བྲིས་ཡས་དང་འདི་ཚོ་ཚང་མ་ང་རང་ཚོ་བསྡད་མ་ཚུགས་པ་རེད་དོ། མང་ང་འདི་རེད་བ། ཁ་སང་ཁྱེད་རང་གཉིས་ད་ལྟ་ཆོས་གྲོགས་ཅིག་ལ་རྡ་རམ་ས་ལ་ནས་ཁ་པར་བླུགས་ས་ཅིག་ཉོ་རོགས་བྱེད་ལབ་པ་རེད། ཁོ་རང་གིས་དེ་ཨེ་མ་ཛོན་འདི་ནང་ལ་ཡོད་རེད་ཟེར་ངོ་ཤེས་པ་ཅིག་འདི་ལྟ་ཡིན་པ། ཁ་པར་གྱི་ཤུབས་ནང་ལ་ཚང་མ་སྟོན་པའི་གི་སྐུ་དང་སྐུ་པར་དང་གུ་རུ་རིན་པོ་ཆེའི་སྐུ་པར་དང་འདི་འདྲའི་རྐྱང་རྐྱང་སྦྱར་རྒྱུ་རེད་ཤག་ཨེ་མ་ཛོན་གྱི། འདི་ང་རང་ཚོ་བསྡད་ཚུགས་ཀྱི་མི་འདུག་བ། ཨ་ནི་རྗེས་ལ་ཨ་ནི་བྱས་ནས་དེ་ནས་ཅིག་ཅིག་དེ་ག་རེ་ཟ་པེ་ཊི་ཤན་བྱེད་ཡིན་ན་ཅིག་ཁོ་རང་ཚོ་ཁ་མཆུ་རྒྱག་དགོས་རེད། ཅིག་རིག་རིག་ཡི་གེ་བྲིས་ཟིན་ནས་མང་པོ་ལ་ང་རང་ཚོ་བསྡད་མ་ཚུགས། ཁོ་རང་ཚོ་ལ་ཁག་ཡོད་མ་རེད་བ། འོ་འདི་བཟོ་རོགས་བྱེད། མ་འོངས་པ་ང་ཚོ་བླ་མ་དེ་ཚོ་ལ་མི་བཀྲ་ཤིས་རྟགས་བརྒྱད་དང་རྫས་བརྒྱད་ཅིག་མེ་ཏོག་གཏོར་རེས་དང་འདི་འདྲས་ཁོ་གནས་ཚུལ་ཁག་ཁག་རེད། རེད་བ། སོ་སོ་བསོད་ནམས་བསགས་ཡ། རྗེས་མ་ཆང་ས་རྒྱག་དུས་འདི་འདྲས་སླེབས་པ་ཡིན་པ་ཡིན་ན་ཆང་ས་རྒྱག་དུས་ནི་ངས་དངོས་སུ་མཐོང་པ་རེད་ད། ངའི་སེམས་ནང་ལ་ག་རེ་དྲན་སོང་། ཨ་ཙི་དཀོན་མཆོག་འདི་ཚབ་དེ་ལ་ད་མི་འགྲུལ་པ་འདི་འདྲ་གི་མདུན་དེ་ལ་མི་མཆོད་མེ་མེ་ཏོག་དེ་ཚོ་འདི་བཞག་ཡ་ད་མི་ད་སྤྱི་ཡོངས་ཀྱི་མཛེས་པོ་ཡོང་ཡ་དོན་དག་ལ་རེད། མེ་ཏོག་མང་པོ་ཞིག་ཉོས་ནས་དཀོན་མཆོག་ཚོ་100 200 300་གི་ཕལ་ཆེར་ཉོས་ཡོད་ས་རེད། མེ་ཏོག་རུག་རུག་བཟོ་འདི་ཚང་མ་ཅིག་མནའ་མ་དང་བུ་དེ་ཚོ་ལུས་འདི་མདུན་མདུན་ལ་ཤོར་གི་འདུག་ཨ། ད་འདི་འདྲ་ད་ག་བ་ཡོང་ཡ་རེད་ད། སྒོར་མོ་10་གི་མེ་ཏོག་ཉོས་ནས་དེ་རིང་ཕུལ་དང་ལབ་པ་ཡིན་ན་རླུང་ལངས་གི་རེད། Why are you talking? ལབ་གི་རེད་བ་ད། འོ་འདི་ཚོ་ང་ཚོ་རྗེས་མ་དེའི་དགོངས་པ་ཞིག་བཞེས་དགོས་ས་རེད་བ། འོ་དེ་འདྲས་ཅིག་རེད་ཤག་ཀ་བ་གླུ་དང་ནི་རོལ་མོ་བཅས་པ་དུ་མས་སྐུ་ཁྲུས་གསོལ་རེད་བ། ཨ་ནི་རོལ་མོ་དང་འདི་འདྲས་ཅིག་གི་དབང་གིས་ཨ་ནི་སྐུ་ཁྲུས་བྱེད་ཀྱི་ཡིན་ཟེར་ནས་འོ་ད་བསམ་བློ་འདི་བཏང་དགོས་རེད་གསུང་གི་འདུག་རེད་བ། ཞེས་སྐུ་ཁྲུས་གང་དུ་གསོལ་བའི་ཡུལ་རེད་བ། ཁྲུས་གསོལ་བྱེད་ས་ཡི་ཡུལ་དེ་སུ་རེད་ཟེར་ན་དེ་བཞིན་གཤེགས་པ་རྣམས་དང་ད་སངས་རྒྱས་ཐམས་ཅད་ལ་གསུང་གི་རེད། དེ་བཞིན་གཤེགས་པ་རྣམས་དང་དེ་བཞིན་གཤེགས་པ་གསུང་ཡས་དེ་ཁ་སང་ངས་ཞུས་ཡིན་པ། དེ་བཞིན་གསུང་ཡས་དེ་སྟོང་པ་ཉིད་ལ་བཞག་ག་དུས་ཡིན་ན་སྟོང་པ་ཉིད་ལ་སྒོམ་རྐྱང་རྐྱང་སྒོམ་རྐྱང་རྐྱང་རྒྱབ་བཞུགས་ཀྱི་ཡོད་པ་ཡིན་ཙང་དེ་བཞིན་གཤེགས་པ། རེད་བ། འོ་འདི་ལ་དེ་ཁོ་ན་ཉིད་ལ་གཤེགས་པ་གསུང་ཡས་དེ་སྟོང་པ་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞུགས་མཁན་གྱི་ད་འདི་ཡིན་ཙང་དེ་བཞིན་གཤེགས་པ་རྣམས་དང་དེ་ཡི་སྲས་གསུང་ཡས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ལ་བརྟེན་ནས་ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ཡིན་ཙང་ཨ་ནི་ཁོ་རང་གི་སྤུ་གུ་ནང་བཞིན་རེད། དེ་ཡི་སྲས། ས་ཆེན་པོ་ལ་བཞུགས་པ་གསུང་ཡས་དེ་ས་ཆེན་པོ་གསུང་ཡས་དེ་ས་དེ་ལ་ང་རང་ཚོ་འཛམ་བུ་གླིང་གི་ས་མེད་པ་བྱས་ས་དང་པོ་first bhumi ཨ་ནི་second bhumi གསུང་ཡས་དེ། ས་དང་པོ་དེ་ཨ་ནི་ཐེག་ཆེན་གྱི་ཚོགས་ལམ་སྦྱོར་ལམ་མཐོང་ལམ། མཐོང་ལམ་དང་པོ་ཐོབ་དེ་ས་དང་པོ་ཐོབ་པ་རེད། མཁྱེན་སོང་། ཐེག་ཆེན་གྱི་ཚོགས་ལམ་དང་སྦྱོར་ལམ་གཉིས་ལ་ས་བརྩི་གི་མ་རེད། རེད་བ། ད་ཐེག་ཆེན་གྱི་མཐོང་ལམ་ལམ་ལྔ་གི་ནང་ནས་ཐེག་ཆེན་གྱི་མཐོང་ལམ་ག་དུས་ཐེག་ཆེན་གྱི་མཐོང་ལམ་རེད་ད། ཐེག་དམན་གྱི་མཐོང་ལམ་དེ་ལ་ས་བརྩི་གི་མ་རེད། ས་གི་འདྲ་པོ་གི་མིང་བཏགས་ཀྱི་རེད་མ་གཏོགས་ས་བརྩི་གི་མ་རེད། རེད་བ། དེ་ཡིན་དུས་ཐེག་ཆེན་གྱི་མཐོང་ལམ་དང་པོ་ཐོབ་དུས་ས་དང་པོ་བ་ཐོབ་དགོས་རེད། ཨ་ནི་ས་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་ས་ཆེན་པོ་གསུང་ཡས་འདི་ད་ཡི་གེ་ས་10་པ་ལ་གནས་མཁན་དཔེར་ན་རྗེ་བཙུན་བྱམས་པ་མགོན་པོ་ཨ་ནི་སྤྱན་རས་གཟིགས་ཨ་ནི་ཕྱག་ན་རྡོ་རྗེ་འཇམ་པའི་དབྱངས་ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ་ནམ་མཁའི་སྙིང་པོ་ཨ་ནི་ བྱམས་པ། ཀུན་ཏུ་བཟང་པོ་ཚང་མ་ད་ས་ཆེན་པོ་ལ་གནས་པ། ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་རེད། དེ་ཡིན་ཙང་ས་ཆེན་པོ་ལ་གནས་པ་གསུང་གི་ཡོད་ས་རེད། མཁྱེན་སོང་ཡ། ང་ཚོ་འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་རེད་བ། འཇམ་པའི་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་རྗེ་བཙུན་བྱམས་པ་མགོན་པོ། འཕགས་པ་ཀུན་ཏུ་བཟང་། རེད་བ། ཉེ་བའི་སྲས་བརྒྱད། ཉེ་བ་གསུང་ཡས་དེ་སངས་རྒྱས་ལ་སྐྱེ་བ་གཅིག་ལེན་ན། ཨ་ནི་སངས་རྒྱས་ཀྱི་ཡོད་པ་ཡིན་ཙང་སངས་རྒྱས་པ་ལ་ཐག་ཉེ་པོ་སླེབས་བསྡད་པ། དཔེར་ན་རྗེ་བཙུན་བྱམས་པ་མགོན་པོ་ལྟ་བུ། ཡ། ཞབས་གཉིས་མར་བརྐྱངས། ཨ་ནི་ང་ནི་ག་དུས་ཡིན་ན་ད་མི་ང་རང་ད་ལྟ་སྟངས་འདི་སྐྱབས་མགོན་རིན་པོ་ཆེ་ད་སྐྱིལ་ཀྲུང་བྱས་ནས་བཞུགས་ཐུབ་ཀྱི་ཡོད་མ་རེད་བ། ག་དུས་ཡིན་ན་ད་ཞབས་གཉིས་མར་བརྐྱངས་ནས་བཞུགས་ཀྱི་ཡོད་རེད་བ། བསམ་བློ་ནང་ལ་ད་མི་མངོན་པར་རྫོགས་པ་སྔོན་ཐོག་མ་མེད་པ་ནས་མངོན་པར་རྫོགས་པ་སངས་རྒྱས་ཚར་བ་རེད་དེ། བསམ་བློ་ནང་ལ་ད་ངོ་སངས་རྒྱས་པ་ལ་ཉེ་བ་རེད། རྗེ་བཙུན་བྱམས་པ་མགོན་པོ་ནང་བཞིན་བཞུགས་ཤག་ཟེར་ནས་བསམ་བློ་འདི་འདྲས་ཤིག་འཁོར་གྱི་ཡོད་ན་མཚམས་མཚམས་ལ། འདི་མེད་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ཞབས་སྙུང་ཞབས་དཔེ་བསགས་ཤིག་འདི་ལབ་འདི་ན་འདི་ལམ་སང་དྲག་ཡ་ནི་ཡོད་མ་རེད། ང་རང་ཚོ་ལ་སེམས་ནང་ལ་མ་སྐྱིད་པ་ཡོང་བསྡད་ཀྱི་འདུག་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་མི་ཞབས་གཉིས་མར་བརྐྱངས་ནས་བཞུགས་འདི་ད་རྗེ་བཙུན་བྱམས་པ་མགོན་པོ་ནང་བཞིན་བཞུགས་སོང་ཟེར་ནས་བསམ་བློ་མཚམས་མཚམས་ལ་འདི་འཁོར་གྱི་འདུག་རེད་བ། འདི་བྱས་པ་ཡིན་ན་སེམས་པ་སྐྱིད་པོ་ཡོང་གི་འདུག་བ། རྗེ་བཙུན་བྱམས་པ་མགོན་པོ་ད་ག་བཞུགས་བསྡད་ཡོད་རེད་བ། འོ་འདི་ནང་བཞིན་རེད། འདི། དེའི་སྲས། ས་ཆེན་པོ་ལ་བཞུགས་པ་ལ་ས་བཅུ་པ་ལ་གནས་ངེས། ཨ་ནི་བྱང་ཆུབ་སེམས་དཔའ་དེ་བྱམས་པ་དེ་རྗེ་བཙུན་བྱམས་པ་མགོན་པོ། འཇམ་པའི་དབྱངས། ཨ་ནི་ལ་སོགས་པ་གསུང་ཡས་དེ་འདི་ནང་ལ་ད། ཕྱག་ན་རྡོ་རྗེ་སྤྱན་རས་གཟིགས་ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ་ཚང་མ་འདི་ནང་ལ་ཚུད་བསྡད་ཡོད་རེད། ཉེ་བའི་སྲས་བརྒྱད་ཀྱིས་མཚོན་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་དང་། སྐུ་ཁྲུས་འབུལ་བྱེད་དང་འདི་ཉེ་བའི་དེ་བཞིན་གཤེགས་པ་རྣམས་དང་དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ་གསུངས་ཡས། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ད་ཨ་ནི་ཁྲུས་གསོལ་བྱེད་ས་ཀྱི་བུམ་པ་དེ་ལ་ག་འདྲའི་དགོས་ཀྱི་རེད་ཞུས་པ་ཡིན་པ་ཡིན་ན་སྐུ་ཁྲུས་འབུལ་བྱེད་བུམ་པ་རྒྱུ་རིན་པོ་ཆེ་ལས་གྲུབ་པ། རིན་པོ་ཆེ་ད་གསེར་དངུལ་ཟངས་ཚང་མ་རིན་པོ་ཆེ་གི་རིགས་རེད། འོ་དེ་འདྲས་ཅིག་གི་ད་ཡིད་ཀྱིས་སྤྲུལ་དགོས་པ་ཡིན་ཙང་གསེར་རིགས་ལས་གྲུབ་པའི་ད་བུམ་པ་དེ་བསམ་བློ་བཏང་བཞག་ན་འགྲིག་གི་རེད། འདི་བསམ་བློ་འཁོར་གྱི་མེད་ན་ཨ་ནི་སོ་སོའི་ནང་ལ་ད་དངུལ་ལས་གྲུབ་པའི་བུམ་པ་ཡོད་ཙང་འདི་དངོས་སུ་ཡོད་པ་ཡིན་ཙང་རིན་པོ་ཆེ་གི་རིགས་གོ་ཆོད་འགྲོ་གི་རེད། རིན་པོ་ཆེ་ལས་གྲུབ་པ། དེ་ཡང་རྣམ་གྲངས་མང་པོ་རེད་བ། གསེར་ད་སོ་སོའི་གསེར་གྱི་ད་དངུལ་ལས་གྲུབ་པའི་བུམ་པ་གཅིག་པུ་ན་མིན་པ་གསེར་གྱི་བུམ་པ་ཡོད་པ་དངུལ་གྱི་བུམ་པ་ཡོད་པ་དེ་ཡང་མང་པོ་ཞེ་པོ་ཡོད་པ། སངས་རྒྱས་རེ་རེ་ལ་དེ་འདྲའི་འབུམ་ཕྲག་འབུམ་ཕྲག་གི་ད་སྐུ་ཁྲུས་ད་ཁྲུས་གསོལ་བྱེད་ཀྱི་ཡོད་པའི་བསམ་བློ་བཏང་གསུང་གི་ཡོད་ས་རེད། རྣམ་གྲངས་མང་པོ། ཨ་ནི་དྲི་བཟང་སྦྱར་བའི་སྤོས་ཆུ་གསུང་གི་འདུག་བ། ང་ཚོ་དྲི་བཟང་སྦྱར་ནས་ད་ལྟ་དྲི་བཟང་གི་ཆུ་ཞིག་བཟོ་གི་ཡོད་པ་འོ་འདི་གསུང་གི། དྲི་བཟང་སྦྱར་བའི་སྤོས་ཆུ་བྱས། དྲི་དང་རེག་བྱ་ཕུན་སུམ་ཚོགས་པ་རེད་བ། དྲི་མ་དང་ཨ་ནི་ཆུ་འཇམ་པོ་དགོས་ཀྱི་རེད་རེད་བ། དྲི་དང་རེག་བྱ་ཕུན་སུམ་ཚོགས་པ་ཡིད་དུ་འོང་བས་ལེགས་པར་བཀང་སྟེ་ལབ་ན་བུམ་པ་བཀང་སྟེ་བ། བཀང་སྟེ་ཡོད་པ་དེ་རྣམས་ཀྱིས་ཁྲུས་གསོལ་བགྱིའོ་གསུང་གི་འདུག་ང་ཚོ་སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་དཀོན་མཆོག་གསུམ་གྱི་རྩ་བ། བླ་མ་རྣམས་ལ་སྐུ་ཁྲུས་གསོལ་གསུངས་པའི་སྐབས་ལ་བསམ་བློ་འདི་བཏང་དགོས་ཀྱི་འདུག་རེད་བ། ཁྲུས་གསོལ་བགྱིའོ། ཞེས་དང་། ཁྲུས་གསོལ་བའི་ཚེ་ཡང་། ད་ཁྲུས་གསོལ་བྱེད་པའི་སྐབས་ལ་ཡང་ཨ་ནི་གླུ་གར་གླུ་ལབ་ཡས་དེ་ང་ཚོ་ཡང་གཞས་བཏང་ཡས་དེ་མ་རེད་ད། ང་རང་ཚོ་ད་ལྟ་གང་སྡོམ་པ་འདོན་ཡས་དེ་སྡོམ་པ་དེ་ལ་དབྱངས་བཏང་ཤོག་གསུངས་རེད། ནམ་རྒྱུན་ང་ཚོ་དབྱངས་ཅིག་བཏང་གི་ཡོད་པ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པ་འདི་བྱེད་ཀྱི་ཡོད། འདི་ང་ཚོ་ད་བསྟོད་དབྱངས་བཏང་པ་རེད། བསྟོད་དབྱངས་དང་འབྲེལ་བའི་ཐོག་ནས། འདི་ནང་ལ་དྲིལ་བུ་དཀྲོལ་རེད་བ། དེ་ནས་སིལ་སྙན་ཡོད་ན་ད་རོལ་མོ་དེ་ཚོ་རོལ་མོ་རྔ་ཡོད་ན་རྔ། འོ་དེ་འདྲས་ཅིག་ཡོད་པ་ཡིན་ན་ཚང་མ་དངོས་སུ་ཕུལ། འདི་མེད་ན་ཨ་ནི་ང་ཚོ་ཡིད་ཀྱིས་སྤྲུལ་ནས་རེད་བ། གདངས་དང་སྙན་པོ་བྱས་ན་བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐུགས་ཀྱི་ངང་ནས་འདི་འདྲས་བྱེད་ཀྱི་ཡོད་པ། འོ་དེ་གླུ་ལབ་དུས་ཡང་ང་ཚོ་གཞས་ཀྱི་སྐད་ཆ་མ་རེད། བསྟོད་དབྱངས་བཏང་གསུངས་རེད། དབྱངས་འདི་འདྲས་བཏང་ནས། ཨ་ནི་དབྱངས་འདི་འདྲས་མ་ཤེས་པ་ཡིན་ན་ཡང་ལྷོད་ལྷོད་བྱས་ནས་ཁོ་ཉམས་དང་ལྡན་པའི་སྒོ་ནས་བཏང་ན་ཡང་ཁོ་བསྟོད་དབྱངས་ནང་ལ་འགྲོ་གི་རེད། གླུ་དང་གླུ་གར་རོལ་མོ་དང་བཅས་པའི་མཆོད་པའི་རྣམ་གྲངས་མཐའ་ཡས་པ་དང་བཅས་པའི་སྒོ་ནས་སྐུ་ཁྲུས་གསོལ་བར་བགྱིའོ། འོ་དེ་འདྲས་ཅིག་བྱེད་དགོས་རེད་གསུངས་རེད། ད་ཡིད་ཀྱིས་སྤྲུལ་ཡས་དེ་འགྲིག་སོང་ཡ། ཁྲུས་གསོལ་བྱེད་པའི་སྐབས་ལ་འོ་འདི་བྱེད། ད་ཁྲུས་གསོལ་བྱེད་དགོས། ད་ཁྲུས་གསོལ་བྱས་ཚར་བའི་རྗེས་ལ་ང་རང་ཚོ་ད་སྐུ་ཕྱི་བོ་བྱས། ང་ཚོ་གཟུགས་པོ་འཁྲུ་དགོས་ཡའི་དོན་དག་ག་རེ་ཟེར་ན། དྲེག་པ་དེ་མར་བཏོན་ཡའི་དོན་དག་ར། གཟུགས་པོ་བཀྲུ་ས་ལ་ག་འདྲས་དགོས་ཀྱི་རེད་ཞུས་པ་ཡིན་པ་ཡིན་ན་ཁྲུས་ཁང་ཅིག་དགོས་ཀྱི་རེད། ཁྲུས་རྒྱབ་ས་ཡི་ཁང་པ་ཅིག་ཁྲུས་རྒྱབ་སའི་ཁང་པ་དེ་སྒོ་རྒྱག་ཡ་ཡོད་པ། ཨ་ནི་ཡང་སྙིང་རྗེ་པོ་ད་དབྱིན་ཇི་དེ་ཚོ་ཡོད་ན་ད་ཤེལ་སྒོ་རང་རེད་དོ། ཁྲུས་རྒྱབ་ས་ད་ང་རང་ཚོ་ད་པར་ད་རྒྱག་མང་པོ་ཅིག་བྱེད་དགོས་རེད་བ། ད་འཚེར་སྣང་གི་དབང་གིས་རེད་བ། ཨ་ནི་གཙང་མ་དགོས་ཀྱི་ཡོད་རེད། རེད་བ། ཨ་ནི་ཡི་ཙི་དང་ཤམ་བུ་དང་ཤམ་བུ་དེ་ལ་མགོ་ལ་སྐྲ་ལ་བྱུག་ཡའི་ཤམ་བུ་རེད་བ། ཨ་ནི་སྐེད་པ་ཡན་ཆད་བྱུག་ཡའི་གི་ཤམ་བུ་རེད་བ། ཡང་རྐང་པ་ལ་བྱུག་ཡའི་ཤམ་བུ་མ་འདྲ་མ་འདྲ་མ་འདྲ་འདུག་ཨ། རེད་བ། འདི་ཚང་མ་གྲ་སྒྲིག་དགོས། ཨ་ནི་ཡི་ཙི་དེ་ཡང་གདོང་པ་ལ་བྱུག་ བྱེད་ཆོག་དང་མ་ཆོག་སྐྲ་དེ་ལ་ཡིག་རྩིས་བྱུག་གདོང་པ་ལ་ཡིག་རྩིས་མ་བྱུག་མཁན་དེ་འདྲ་འདུག་ཨ། ངའི་སྤུན་ཀྱག་ལབ་ཀྱི་རེད། གདོང་པ་ལ་ཡིག་རྩིས་བྱུག་གི་ཡོད་མ་རེད། གདོང་པ་འཕྲོ་བརླག་འགྲོ་གི་རེད་ལབ་ཀྱི་རེད། གདོང་པ་འཕྲོ་བརླག་འགྲོ་ན་ག་རེ་རེད་ལབ་ཀྱི་ཡོད་པ། གདོང་པ་ལ་ཡང་ཁོ་རང་ཁོ་རང་ཅིག་པགས་པ་དེ་ཚོ་འཕྲོ་བརླག་མ་འགྲོ་དོན་དེ་ལ་མང་པོ་ཞིག་འདུག་བ། རེད་བ། ཨ་ནི་ཡང་གཟུགས་པོ་འཁྲུད་ཚར་བའི་རྗེས་ལ་ཡང་ཅིག་དྲི་མང་པོ་ཞིག་བྱུག་དགོས་ཀྱི་འདུག་བ། འོ་འདི་འདི་འདྲའི་རང་བསམ་བློ་བཏང་ཡ་རེད། རེད་བ། ཨ་ནི་འདི་བྱས་ཚར་བའི་རྗེས་ལ་ག་རེ་བྱེད་ཀྱི་རེད། དུག་ལོག་རྙིང་པ་འདི་གོན་གྱི་མ་རེད་བ། དུག་ལོག་མ་གོན་གོང་ན་གཟུགས་པོ་ཐང་ཕྱི་བདར་བཏང་གི་འདུག་མི་འདུག་ཕྱི་བདར་བཏང་ཡ་ཨར་ཅོ་འདི་གཙང་མ་དགོས་ཀྱི་རེད་མ་གཏོགས་ཡི་གེ་གད་སྙིགས་འདི་འདྲ་ཡོད་ཡོད་ཨར་ཅོ་འདི་ནི་ང་ཚོ་ཕྱི་བདར་བཏང་གི་མ་རེད་བ། འོ་དེ་ཡོད་དེ་གཟུགས་པོའི་ཁྲུས་དེ་ང་རང་ཚོ་གཟུགས་པོ་ཕྱི་བདར་བཏང་གི་ཡོད་པ་ནང་བཞིན་དེ་ནང་བཞིན་ད་ལྟ་སྐུ་ཁྲུས་གསོལ་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་གོས་འཇམ་པོ་གི་ད་ཕྱི་བདར་བཏང་གི་ཡོད་ཟེར་ནས་བསམ་བློ་བཏང་དགོས་པ་ཡིན་ཙང་ད་སྐུ་ཕྱི་ཚུལ་འདི་བསམ་བློ་བཏང་པ་རེད། དེ་དག་སྐུ་ལ་མཚུངས་པ་མེད་པའི་དེ་དག་སྐུ་ལ་གསུང་ཡས་དེ་གོང་དུ་བཤད་པའི་བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་དག་གི་སྐུ་ལ། ད་སྐབས་སུ་བབས་པའི་སྐུ་གསུང་རེད། སྐུ་གསུང་ཐུགས་ཚང་མ་ལ་བསམ་བློ་བཏང་ཤག་འདི། དེ་དག་གི་སྐུ་གསུང་ཐུགས་ལ་མཚུངས་པ་མེད་པའི་གོས་གསུང་ཡས་དེ་རེད་བ། མཚུངས་པ་མེད་པ་གསུང་ཡས་དེ་འགྲན་ཟླ་མེད་པའི་གོས། ང་རང་ཚོ་བླ་མ་དེ་ཚོ་ལ་ཕུལ་བའི་སྐབས་ལ་རས་འཇམ་པོ་བཟང་བ་གཙང་མ་གོང་ག་ཚོད་ཆེན་པོ་དེ་འདྲ་ཕུལ་གྱི་ཡོད་རེད་བ། འོ་དེ་ལ་མཚུངས་པ་མེད་པ་ལབ་ན་འགྲན་ཟླ་མེད་པའི་གི་གོས་རེད་བ། འོ་དེ་འདྲས་ཀྱི་བསམ་བློ་བཏང་སོང་རེད། མཚུངས་པ་མེད་པའི་གོས་གཙང་ལ་དྲི་རབ། གཙང་མ་ཞེ་པོ་དགོས་ཀྱི་ཡོད་རེད། ཨ་ནི་དྲི་ཞིམ་པོ་དང་ལྡན་པ། མདོར་ན་གཙང་མ་ཡོད་པ་ཡིན་ན་ད་འགྲིག་བསྡད་ཡོད་རེད་བ། དྲི་རབ། དགོས་པའི་དེ་འདྲས་ཅིག་ཡོང་བ་ཡིན་ན་སྐུ་ཕྱི་དགོས་རེད་བསམ་ལ་ང་ཚོ་ནམ་རྒྱུན་དེ་འདྲས་ཅིག་ཡོད་པ། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་ག་ཡ་བི་ཤྭ་དྷ་ནའི་སྭཱ་ཧཱ་རེད་བ། སྐུ་གསུང་ཐུགས་ལ་ཨ་ནི་ཁྲུས་གསོལ་བྱེད། ཨ་ནི་ཕྱི་བདར་བཏང་པའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་ནི་ཨ་ག་ཡ་བི་ཤྭ་དྷ་ནའི་སྭཱ་ཧཱ་བྱེད་ཀྱི་ཡོད་པ། འོ་དེའི་བསམ་བློ་བཏང་ཤོག་གསུངས་རེད། ཞེས་དེ་ལྟར་ཁྲུས་གསོལ་བའི་རྗེས་ལ། ཁྲུས་གསོལ་བྱས་ཚར་བའི་རྗེས་ལ་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་དེའི་སྲས་མཆོག་དེ་དག་གི་སྐུ་ལ་མཚུངས་པ་མེད་པའམ་འགྲན་ཟླ་མེད་པ་རྨད་དུ་བྱུང་བའི་གོས་བཟང་གཙང་ལ་དྲི་བཟང་དགོས་པའི་སྐུ་ཕྱི་བ་སྟེ། སྐུ་དབྱི་བར་བགྱིའོ། ད་ཕྱི་བར་བགྱིའོ་གསུངས་པ་རེད། དབྱི་བར་བགྱིའོ། སྐུ་ཕྱི་ཤོག་གསུངས་རེད། ཞུ་བ་ཞེས་ཁྲུས་གསོལ་བ་དང་དྲིལ་བྱེད་བྱས་པ་ཡིན་ཟེར་རེད། རེད་བ། དྲིལ་བྱེད་བྱས་པ་ཡིན། དེ་ནས་འདི་བྱས་ཚར་བའི་རྗེས་ལ་ང་ཚོ་དུག་ལོག་གོན་དགོས་རེད་བ་ད། གཟུགས་པོ་ཡི་ཨར་ཅོ་གི་གཟུགས་པོ་ཕྱི་བདར་བཏང་ཚར་བའི་རྗེས་ལ་ཨ་ནི་དུག་ལོག་གོན་དགོས་རེད་བ། དུག་ལོག་གོན་པ་དེ་གཙང་མ་ཞིག་གོན་དགོས་པ་རེད། དེ་ཡང་འཇམ་པོ་ཞིག་གོན་དགོས་རེད་བ། འདི་སྒང་ལ་མར་ཉལ་དུས་ཡང་ནའིཊ་ཌི་རེ་སི་ནས་ལོགས་ཀ་ཞིག་འདུག་བ། རེད་བ། Night dress, day dress, party dress རེད་བ། རྒྱག་རེས་རྒྱག་ཌི་རེ་སི་མང་པོ་ཞིག་ལས་ཀ་བྱེད་ཌི་རེ་སི་མང་པོ་ཞིག་འདུག་བ། འདི་ག་རེ་རེད། གཟུགས་པོ་ལ་འཇམ་པོ་ཡོང་ཡ་དོན་དག་ལ་རེད་བ། མདོར་ན། འདི་འདྲ་ཡིན་པ་ཡིན་ན། འདི་འདྲ་བྱེད་དགོས་ཡ་དེ་བླ་མ་ལ་འདི་འདྲ་ཕུལ་དགོས་རེད་ཟེར་ནས། ཕུལ་དགོས་ཡ་རྒྱུ་མཚན་ག་ན་ང་གཟུགས་པོ་ལ་འཇམ་པོ་དགོས་ཀྱི་ཡོད་པ་ཡིན་ན་སེམས་འཇམ་པ་དགོས་ཀྱི་ཡོད་རེད། སེམས་འཇམ་ཡ་དེ་ག་རེ་ཟེར་ན། ཨ་ནི་ང་རང་ཚོ་གཙོ་བོ་དེ་བཟོད་པ་སྒོམ་ཡ་དེ་ཡིན་ས་རེད། ཁོང་ཁྲོ་དེ་སྐྱེས་ཚར་བའི་རྗེས་ལ་སེམས་རྩུབ་པོ་ཆགས་ཡོང་གི་འདུག་བ། རེད་བ། དེ་ནས་དེ་ལས་ཁ་དོག་ལེགས་གྱུར་པའི། ན་བཟའ་ཤིན་ཏུ་དྲི་བསུང་དམ་པ་པོ། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱད་ཕྲ་དེ་དང་དེ་དག་གིས། འོ་དེ་ལ་བཟོད་པ་དམ་པའི་གོས་ཀྱིས་བརྒྱན་པར་ཤོག་ཟེར་ནས་གསུང་གི་འདུག་ང་རང་ཚོ་རས་འཇམ་པོ་ཕུལ་ཡ་དང་གཅིག་གཅིག་ཚང་མ་གཅིག་ཡིད་དུ་འོང་བ་དང་འཇམ་པོ་དེ་ཚོ་ཕུལ་ཡ་དེ་ང་རང་ཚོ་ཡི་ཤེས་རྒྱུད་དག་པའི་ཆེད་དུ། དེའི་ནང་ནས་ཀྱང་ཨ་ནི་བཟོད་པ་བཟོད་པའི་གི་རྒྱན། བཟོད་པ་གི་སྙིང་སྟོབས་དེ་འཕེལ་ཡ་གི་དོན་དག་ལ་རེད་འདུག་བ། བཟོད་པ་སྒོམ་ཐུབ་པ་ཡིན་པ་ཡིན་ན་ཤེས་རྒྱུད་འཇམ་པ་ཡིན་པ་རེད། རེད་བ། ང་རང་ཚོ་གཟུགས་པོ་འཁྲུད་ཚར་བའི་རྗེས་ལ་གཟུགས་པོ་འཇམ་པོ་ཞིག་ཆགས་ཡོང་གི་རེད། ཨར་ཅོ་འཁྲུད་ཡོང་དུས་ཆུ་དེ་ཚོ་མེད་པ་ཆགས་ཡོང་གི་རེད། འདི་སྒང་ལ་དུག་ལོག་འཇམ་པོ་ཞིག་གོན་པ་ཡིན་པ་ཡིན་ན་ཨ་ནི་དཔེ་སྐྱིད་པོ་འདུག་བ། ག་རེ་གཉིད་ཉལ་དེ་སྐྱིད་པོ། ཁ་ལག་ཟ་དེ་སྐྱིད་པོ་འདུག་མི་འདུག་འོ་དེ་ནང་བཞིན་ང་རང་ཚོ་ནང་གི་ཤེས་རྒྱུད་དེ་ལ་ཡང་འོ་དེ་འདྲས་ཅིག་གཙང་མ་བཟོ་དགོས་རེད་གསུངས་རེད། གཙོ་བོ་དེ་དག་སྐུ་ལ་སྐུ་གསུང་ཐུགས་རྟེན་ལ་ཁྲུས་གསོལ་བྱེད་ཡས་དེ་ཁོང་རྣམ་པ་ཚོ་ལ་སྡིག་པ་ཡོད་མ་རེད་དེ། ཁོང་རྣམ་པ་ཚོ་སྐུ་གསུང་ཐུགས་ལ་ཁྲུས་གསོལ་བྱས་པ་ལ་བརྟེན་ནས་ང་རང་གི་ལུས་ངག་ཡིད་གསུམ་གྱི་སྡིག་པ་དག་སོང་། ང་རང་གི་ཤེས་རྒྱུད་འཇམ་སོང་ཟེར་ནས་བླ་མ་ལ་ན་བཟའ་ཕུལ་བའི་སྐབས་ལ་ང་རང་གི་ད་ཁོང་ཁྲོ་དང་ཨ་ནི་ཞེ་སྡང་དང་ཕྲག་དོག་དེ་ཚོ་ཚང་མ་མེད་པ་ཆགས་ནས་ཤེས་རྒྱུད་འཇམ་པོ་ཆགས་སོང་བསམ་བློ་བཏང་དགོས་ས་རེད། ལུས་འཇམ་པོ་ཆགས་པ་ནང་བཞིན་ཤེས་རྒྱུད་འཇམ་པོ་ཆགས་སོང་བསམ་ནས། ཁྲུས་གསོལ་བའི་ཆེའོ་བྱས། འོ་ད་ད་ག་བཞག་པ་མེད་འགྲོ། ད་སྐད་ཆ་མང་པོ་ཆགས་སོང་། ཡ་ད་རྣམ་པ་ཚོ་སྐར་མ་2་3་5་ཙམ་ཡང་དྲི་བ་འདི་འདྲ་ཡོད་པ་ཡིན་ན་ང་ཚོ་སྐར་མ་5་ཙམ་དྲི་བ་ཞིག་བཏང་དགོས། འདི་བ་འདི་ལ་རྣམ་པ་ཚོ་མཁྱེན་གྱི་རེད། ཨ་ནི་དུག་ལོག་ཕུལ་ཡ་རེད། ཨ་ནི་ད་དུག་ལོག་ཕུལ་སྟངས་འདི་ལ་ཡང་ཨ་ནི་བླ་མ་གི་སྐུ་ཁྲུས་གསོལ་བྱེད་ས་ཀྱི་བླ་མ་འདི་ཨ་ནི་རབ་བྱུང་ཨ་ནི་དགེ་སློང་གི་རྟེན་ཡིན་པ་ཡིན་ན་ཆོས་གོས་རྣམ་གསུམ་ཕུལ་ཡ་བྱས། ཨ་ནི་སྐུ་ཁྲུས་བྱེད་ས་ཀྱི་ད་ སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཡང་རབ་བྱུང་གི་རྟེན་མ་ཡིན་པ། ཨ་ནི་ཁྱིམ་པའི་གི་ད་ང་རང་ཚོ་ཁྱིམ་པ་བྱང་ཆུབ་སེམས་དཔའ་ལབ་མཁན་ཡོད་རེད་བ། ངས་ཞུས་ཡིན་པ་རྣམ་པ་འདི་བ་དེ་ལ་སླེབས་ཀྱི་རེད། ཁྱིམ་པ་བྱང་ཆུབ་སེམས་དཔའ་ལབ་ཡས་དེ་རྣམ་པ་ཚོ་གལ་སྲིད་ད་གལ་སྲིད་ལབ་དགོས་རེད། ད་རྣམ་པ་ཚོ་ཉམས་ལེན་བྱས་ནས་བྱང་ཆུབ་སེམས་སྐྱེས་སོང་ན་རྣམ་པ་ཚོ་ཁྱིམ་པ་བྱང་ཆུབ་སེམས་དཔའ་རེད། ད་རབ་བྱུང་བྱང་ཆུབ་སེམས་དཔའ་མ་རེད། དེ་ལ་དེ་ན་བཟའ་ཕུལ་ཡས་དེ་ལ་ཡང་ཨ་ནི་རབ་བྱུང་བྱང་ཆུབ་སེམས་དཔའ་དང་རབ་བྱུང་སངས་རྒྱས་ལ་ག་རེ་ཟེར་ན་བཟའ་ཕུལ་ཡས་དེ་ཆོས་གོས་རྣམ་གསུམ་ཕུལ་ཡས་རེད་བ། དེ་ནས་ཁྱིམ་པ་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡིན་པ་ཡིན་ན། ཨ་ནི་ཁྱིམ་པ་དེ་ཡང་ད་ག་སེ་ཁྱིམ་པ་མ་རེད། ཁྱིམ་པ་བྱང་ཆུབ་སེམས་དཔའ་དང་ཁྱིམ་པ་བླ་ཆེན་དེ་འདྲ་མང་པོ་ཞེ་པོ་ཡོད་རེད་བ། རེད་བ། འདི་ཚོ་ལ་མི་ཅིག་ན་བཟའ་དེ་ཚོ་ཁོ་རང་ལ་བབས་པའི་ཕུལ། ཨ་ནི་གཉེན་རྐྱེན་རེད་བ། ང་ཚོ་སྐྱབས་མགོན་ཁྲི་ཆེན་གོང་མ་རིན་པོ་ཆེ་གི་དེ་གཉེན་རྐྱེན་ཆོས་འདུག་བ། གཉེན་རྐྱེན་ཨ་ནི་དཔུང་རྐྱེན་ལག་གདུབ་ཕྱག་གདུབ་ཟེར་ནས་རྗེ་བཙུན་སྒྲོལ་མ་ལ་དེ་འདྲས་ཞིག་འདུག་བ། རེད་བ། དེ་ནང་ལ་ཡང་ཅིག་མཇིང་པ་ལ་གོན་ཡས་ཀྱི་རྒྱན། ཨ་ནི་དེ་ཆོས་ཀྱི་ཨམ་ཅོག་ནང་གི་གཉེན་རྐྱེན་མགུལ་རྒྱན་དཔུང་རྒྱན་ལག་གདུབ་ཕྱག་གདུབ་དེ་འདྲས་མང་པོ་ཞིག་འདུག་བ། འོ་དེ་འདྲས་ཞིག་ཕུལ་དགོས་རེད་ཟེར་ནས་བ་ལ་སླེབས་ཀྱི་རེད། འོ་དེ་འདྲས་ཞིག་རེད་ཤག་ད་འདི་ཚོ་མང་ཆེ་བ་རྣམ་པ་ཚོ་མཁྱེན་གྱི་རེད། འོ་འདི་རྗེས་མ་གཟའ་ལྷག་པ་ཉིན་ཀ་ང་རང་ཚོ་བགྲོ་གླེང་ག་རེ་ཟེར་མ་འགྲེལ་བཤད་ཞུ་ན་ཡ། ད་དྲི་བ་འདི་འདྲ་གལ་ཡོད་ན་ཅིག་གསུངས་གནང་དང་། ད་ཡོད་པ་ཡིན་ན་ལམ་སང་ཕྱག་བརྐྱངས་ན། བླ་ན་མེད་པའི་མཆོད་པ་དང་བླ་ན་ཡོད་པའི་མཆོད་པ་ལ་ང་ཅིག་འགྲེལ་བཤད་ཤིག་རྒྱག་རོགས་གནང་། ཨ་ལེ། ད་ལྟ་སྒང་དེ་ལ་བཤད་བསྡད་པ་འདི་ད་ད་ལྟ་ཚར་རྒྱུ་རེད། རེད་བ། ཡིད་ཀྱིས་སྤྲུལ་པའི་མཆོད་པ་ཡང་གསུང་གི་འདུག་ཡིད་ཀྱིས་སྤྲུལ་པའི་མཆོད་པ་དེ་ལ་བླ་ན་ཡོད་པའི་མཆོད་པ་12ཡིན་ན་ཅིག་སྦྱར་གནང་འདུག་སྐུ་མདུན་ཡིས། རེད་བ། སྐུ་ཁྲུས་ད་ལྟ་ཁྲུས་ཁང་བསྐྱལ། རེད་བ། ཁང་པ་འདི་བསམ་བློ་བཏང་པ་ཡིན་ན་འདི་བླ་ན་ཡོད་པ་ལབ་ན། ད་ག་རང་གི་འདི་སྒང་ལ་མཆོད་པ་ཡོད་མ་རེད་པས་ལབ་ན་འདི་འདྲས་མེད་པ། བླ་ན་མེད་པ་ལབ་ན་དེ་གོང་ན་མཆོད་པ་མེད་པ་འདི་རེད་བ། ད་ལྟ་སྐབས་སུ་བབས་པའི་ཁྲུས་ཁང་བསྐྱལ་ཁང་པ་འདི་འདི་འདྲས་འདི་འདྲས་འདི་འདྲས་དགོས་ཀྱི་རེད་ལབ་ཡས་འདི། འདི་སྒང་ལ་ད་དུང་མཆོད་པ་འདི་ལས་ལྷག་པ་ཕུལ་ཡ་ཡོད་རེད་བ། རེད་བ། སྒྲུབ་པའི་མཆོད་པ། བླ་མེད་ཀྱི་བཀའ་སྒྲུབ་པའི་མཆོད་པ་ཡོད་པ་ཡིན་ཙང་། འདི་སྒང་ལ་ཡང་བསྐྱར་མཆོད་པ་དེ་ལས་ལྷག་པ་ཡོད་པ་ཡིན་ཙང་ནི་ཁོ་འདི་གང་ཕུལ་ཡས་ཀྱི་མཆོད་པ་དེ་བླ་ན་ཡོད་པའི་མཆོད་པ། མེ་ཏོག་དང་སྤོས་དང་འདི་ཚོ་ཚང་མ་ག་རེ་འདུག་བླ་ན་ཡོད་པའི་མཆོད་པ་རེད། བླ་ན་མེད་པའི་མཆོད་པ་དེ་བླ་མའི་བཀའ་སྒྲུབ་པའི་དེ་རེད་བ། བླ་མའི་བཀའ་སྒྲུབ་པའི་ལས་ལྷག་པའི་ད་མཆོད་པ་མེད་གསུངས་རེད་བ། འོ་དེ་ཡོད་དེ་བླ་ན་ཡོད་པ་ལ་ནི་འདི་སྒང་ལ་ད་དུང་མཆོད་པ་འདི་ལས་རྒྱ་ཆེན་པོ་ཕུལ་ཡ་ཡོད་པ་ཡིན་ཙང་བླ་ན་ཡོད་པའི་མཆོད་པ། བླ་ན་མེད་པའི་མཆོད་པ་འདི་སྒང་ལ་མཆོད་པ་གཞན་ཕུལ་ཡ་མེད་པ་ཡིན་ཙང་བླ་ན་མེད་པ། མཁྱེན་སོང་ཡ། འོ་འདི་རེད། བླ་ན་ཡོད་དང་བླ་ན་མེད་གསུང་ཡས་འདི། ཡ་ད་རྣམ་པ་ཚོ་འདུག་ཨེ། ཡོད་ན་ཕྱག་བརྐྱངས་ན་མེད་ན་བཞག་གི་ཡིན། དགེ་བཤེས་ལགས། ལོ། ད་ལྟ་རྗེ་བཙུན་བྱམས་པ་མགོན་པོ་དང་ཨ་ནི་འཇམ་དཔལ་དབྱངས་ཁོང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་མ་རེད་ད་ལྟ། རེད། ད་སྤྱི་ཡོངས་ཀྱི་ང་རང་ཚོ་གི་རྨོངས་པའི་ངོར་ད་རྗེ་བཙུན་འཇམ་དཔལ་དབྱངས་དང་སྤྱན་རས་གཟིགས་ཨ་ནི་ཕྱག་ན་རྡོ་རྗེ་འདི་ཚོ་ཚང་མ་ཨ་ནི་ད་ལྟ་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་མ་རེད་གསུངས་རེད། ད་ཉེ་བའི་སྲས་ཀྱི་ས་བཅུ་པ་ལ་གནས་བསྡད་ཡོད་རེད་གསུངས་རེད་བ། ད་ས་བཅུ་པ་ལ་ཡིན་དུས་ང་རང་ཚོ་སངས་རྒྱས་ལ་སྐྱེ་བ་གཅིག་མ་གཏོགས་དགོས་མ་རེད་ཟེར་ནས། རེད་བ། སངས་རྒྱས་ཡོད་མ་རེད། བྱང་ཆུབ་སེམས་དཔའ་རང་རེད་གསུང་གི་ཡོད་རེད་བ། འཇམ་པའི་དབྱངས། ཁོང་རྣམ་པ་ལ་ཨ་ནི་ཐེག་པ་ཆེ་ཆུང་ན་ཐེག་པ་ཆུང་བ་ནང་ཚུད་ཀྱི་རེད། མ་རེད། ཐེག་པ་ཆེན་པོ་རེད། ཐེག་པ་ཆེན་པོ་རེད། ཨ་ནི། བྱང་ཆུབ་སེམས་དཔའ་ཡིན་ན་ཐེག་པ་ཆེན་པོ་ཡིན་པས་ཁྱབ་རེད། འཇམ་པའི་དབྱངས་ཕྱག་ན་རྡོ་རྗེ་འདི་ཚོ་ད་ལྟ་གོང་དུ་བཤད་བསྡད་པའི་ད་ས་ཆེན་པོ་ལ་གནས་གསུང་ཡས་དེ་ས་བཅུ་པ་ལ། ས་ནས་བརྩིས་པ་ཡིན་པ་ཡིན་ན་ད་ཁང་པ་བརྩིས་པ་ཡིན་ན་ཁང་པ་ཐོག་ས་10པ་ལ་བཞུགས་ཡོད་རེད་ད། ད་ཐོག་ས་གཅིག་མ་གཏོགས་ལྷག་མེད་པ་ཡིན་ཙང་ཐོག་ས་11པ་སླེབས་པ་ཡིན་ན་སངས་རྒྱས་རེད་ད། ཁོང་ཚོ་ཚང་མ་ད་ཐེག་པ་ཆེན་པོ་རེད། ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པ། ས་ལ་ཡང་གནས་པ། ས་ཀྱི་ནང་ནས་ས་བཅུ་པ་ལ་གནས་པ་ཡིན་ཙང་ང་ཚོ་ས་ཆེན་པོ་ལ་གནས་པ་གསུང་གི་འདུག་བ། འདི་ཚོ་ཚང་མ་བྱང་ཆུབ་སེམས་དཔའ་རེད། ཨ་ནི་ཐེག་པ་ཆེན་པོ་རེད། ད་དོན་དག་རྡོག་རྡོག་ཞུས་པ་ཡིན་ན་བྱང་ཆུབ་ཀྱི་སེམས་བསྐྱེད་ན་སྐྱེ་མཁན་མི་དེ་ཐེག་པ་ཆེན་པོ་ཡིན་པས་ཁྱབ་རེད། རྒྱུ་མཚན་ག་རེ་ཟེར་ན། ཐེག་པ་ཆེན་པོ་ལ་ཐེག་ཆེན་པ་ཚུད་མ་ཚུད་དེ་གསུངས་རེད་བ། ཐེག་ཆེན་པ་ཚུད་མ་ཚུད་དེ་ཐེག་ཆེན་པ་ཡིན་དེ་མིན་དེ་བསམ་བློ་ག་རེ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཀྱི་འདུག་མི་འདུག་བསམ་བློ་འདི་བཏང་ཡ་རེད། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་མི་ཅིག་ཡིན་ན་ཐེག་ཆེན་པའི་གྲས་ནང་ལ་ཚུད་པ་རེད་ད། ཨ་ནི་ཉན་ཐོས་དང་རང་རྒྱལ་འདི་ཚོ་གི་འདི་ར་ཐེག་ཆེན་ནང་ཚུད་ཀྱི་རེད། ཚུད་ཀྱི་མ་རེད། ཚུད་ཀྱི་མ་རེད། ཉན་ཐོས་དང་རང་རྒྱལ་དེ་ཚོ་གཞན་ལ་ གཞན་ལ་ཅིག་གཞན་སྡུག་བསྔལ་ལས་སྐྱོབ་པའི་དེ་གཞན་ལ་ཕན་པ་སྒྲུབ་མཁན་ནི་ང་རང་རང་བྱེད་ཀྱི་ཡིན་ལབ་ཡའི་བསམ་བློ་དེ་སྙིང་སྟོབས་དེ་སྐྱེ་ཐུབ་ཡོད་ས་མ་རེད་བ། རྒྱུ་མཚན་ག་རེ་ཟེར་ན། དང་པོ་ང་རང་རང་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་མ་གཏོགས། ད་ལྟ་གཞན་སྡུག་བསྔལ་ལས་སྐྱོབ་པའི་ལས་ཀ་ད་ངས་ག་པར་བྱེད་ཐུབ་ཀྱི་རེད་ལབ་ཡ་ཅིག་སྙིང་སྟོབས་ཏོག་ཙམ་ཆུང་བ་ཡོད་ས་རེད། ད་ང་ཚོ་ལ་ད་དཔེ་ལྡབ་ཡག་གི་རེད་དེ་རེད་བ། ཡིན་ན་བྱང་ཆུབ་སེམས་དཔའ་ལ་ལྟ་ཡོང་དུས། ཐེག་ཆེན་པ་ལ་ལྟ་ཡོང་དུས་ཁོ་རང་ཚོའི་སྙིང་སྟོབས་དེ་སྙིང་སྟོབས་ཆུང་བ། ཡིན་ན་ཡང་འདི་འདྲ་ཞིག་བྱུང་ན་ལབ་ཡ་ཅིག་བསམ་བློ་འདི་ད་ཕལ་ཆེར་ཡོད་ས་རེད། རེད་བ། དཔེར་ན་མི་ཅིག་ཨ་ཙི་འདི་དཀའ་ངལ་རེ་འཕྲད་ན་ད་འགྲིག་ས་རེད་བ་ལབ་ཡ་བསམ་བློ་འདི། ཐེག་ཆེན་པ་ལ་འདི་དཀའ་ངལ་འཕྲད་ན་འགྲིག་ས་རེད། དཀའ་ངལ་རེ་འཕྲད་པ་འདི་ངས་བྱེད་ཀྱི་ཡིན་ལབ་ཡ་འདི་ལྷག་བསམ་འདི་ཡོད་ས་མ་རེད་བ། མཁྱེན་སོང་། ཉན་ཐོས་དང་རང་རྒྱལ་དེ་ལ་གཙོ་བོ་ཨ་ནི་རང་དོན་ཡིད་བྱེད་ཀྱི་བསམ་བློ་དང་རང་ཉིད་གཅིག་པུ་འཁོར་བ་ལས་ཐར་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་ཙང་། གཞན་ལ་གཞན་འཁོར་བ་ལས་ཐར་ཡག་གི་ཆེད་དུ་ངས་བྱེད་ཀྱི་ཡིན་ལབ་ཡ་བསམ་བློ་འདི་སླེབས་མེད་པ་ཡིན་ཙང་ཁོ་རང་ཚོ་ཐེག་པ་དམན་པའི་གྲས་ནང་ལ་བཞག་པ་རེད་བ། ཁོང་ཚོ་བྱང་ཆུབ་སེམས་དཔའ་མ་རེད་ར། བྱང་ཆུབ་སེམས་དཔའ་མ་རེད། བྱང་ཆུབ་སེམས་དཔའ་མ་རེད། བྱང་ཆུབ་སེམས་དཔའ་ཡིན་པ་ཡིན་ན་ཐེག་ཆེན་པ་ཡིན་དགོས་རེད། ཐེག་ཆེན་པ་ཡིན་པ་ཡིན་ན་ཨ་ནི་ཡི་གེ་ད་ང་རང་ཚོ་ག་རེ་ཞུ་དགོས་རེད། ད་ཐེག་ཆེན་པའི་གྲས་ནང་ལ་ཚུད་མ་ཚུད་ལབ་ཡ་དེ་བྱང་ཆུབ་ཀྱི་སེམས་ཡོད་མེད་ལ་བསམ་བློ་བཏང་དགོས་རེད། ཨ་ནི་ཉན་ཐོས་དང་རང་རྒྱལ་དེ་ཚོ་ཨ་ནི་ཁོང་གི་རྒྱུད་ལ་ད་ལྟ་བྱང་ཆུབ་ཀྱི་སེམས་ཡང་ཡོད་མ་རེད། ཨ་ནི་བྱང་ཆུབ་ཀྱི་སེམས་ཅན་གཞན་ལ་ཕན་པ་སྒྲུབ་པ་དེ་ང་རང་བྱེད་ཀྱི་ཡིན་ལབ་ཡ་སྙིང་སྟོབས་དེ་ཡོད་ས་མ་རེད། འདུག་བསམ་བློ་བཏང་ན་ནི། ག་ལེ་བསམ་བློ་བཏང་ན་མཚམས་མཚམས་ལ་ཡང་ང་རང་ཚོ་ཡང་ཅིག་ཉན་ཐོས་དང་རང་རྒྱལ་ལས་ལྷག་ལྷག་ཡིན་པའི་བཟོ་འདྲ་ཅིག་འདུག་ཨ། ཁྱད་མཚར་ཞིག་འདུག་ཨ། མ་རེད་པས། ང་རང་ཚོ་ག་རེ་ཟེར་ན། ཨོ་ང་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ལབ་ཡ་ང་རང་ཚོ་ཐོབ་ན་ཅི་མ་རུང་ཐོབ་པ་བྱེད་ཀྱི་ཡིན་ལབ་ཡ་ང་རང་ཚོ་སྙིང་སྟོབས་ཅིག་སྐྱེ་དགོས་རེད་བ། རེད་བ། བསམ་བློ་བཏང་པ་ཡིན་པ་ཡིན་ན་ཉན་ཐོས་ལས་ཨ་ནི་ཡང་ཉན་ཐོས་དང་རང་རྒྱལ་ལས་ལྷག་ལྷག་ཡིན་པའི་བཟོ་འདྲ། ལས་ཀ་བྱེད་ཡོང་དུས་ཡང་ཉན་ཐོས་དང་རང་རྒྱལ་ལས་སྐྱོ་ཤོས་དེ་བྱེད་ཡོང་དགོས་རེད་བ་ད། བསམ་བློ་བཏང་དུས་རྒྱ་ཆེན་པོ་ཞེ་པོ་བསམ་བློ་བཏང་རེད་བ། ལས་ཀ་བྱེད་དུས་ཡང་སྐྱོ་ཤོས་དེ་ང་རང་ཚོ་ལས་ཀ་བྱེད་ཀྱི་འདུག་བ། མ་རེད་པས། ཉན་ཐོས་དང་རང་རྒྱལ་དེ་ཚོ་བསམ་བློ་བཏང་དུས་རྒྱ་ཆེན་པོ་བསམ་བློ་བཏང་གི་ཡོད་མ་རེད་དེ། ལས་ཀ་བྱེད་པའི་སྐབས་ལ་འཁོར་བ་ལས་ཐར་རེད། འཁོར་བ་ལབ་མཁན་དེ་མེ་འོབས་ལྟ་བུ་རེད་བ། མེ་འབར་བསྡད་པའི་གི་ད་ས་ཆ་ནང་བཞིན་ཁོ་རང་ཚོ་གཟིགས་ཀྱི་རེད་གསུང་གི་འདུག་བ། དོན་དག་མཁྱེན་སོང་ངས། འདི་ང་རང་བསམ་བློ་བཏང་དུས་རྒྱ་ཆེན་པོ་བསམ་བློ་བཏང་། ལས་ཀ་འདི་སྐྱོ་ཤོས་དེ་ང་ཚོ་བྱེད་དགོས་པ་རེད། རེད་བ། ཉན་ཐོས་དང་རང་རྒྱལ་དེ་ཚོ་བསམ་བློ་རྒྱ་ཆེན་པོ་བཏང་གི་མ་རེད་དེ། ཨ་ནི་ལས་ཀ་འདི་ཡག་ཤོས་དེ་ཁོང་རྣམ་པ་ཚོ་བྱེད་ཀྱི་འདུག་བ། ཨོ་ལགས། ཨོ་འདི་རེད་ཤག་ཐུགས་རྗེ་གནང་། ཨོ་གཞན་དག་འདུག་ཨེ། ཨོ་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། འདི་དྲི་བ་ཞིག་འདུག་དགེ་བཤེས་ལགས། འདི་ད་ལྟ་འདི་དགེ་བཤེས་ལགས་འདི་རྒྱལ་བ་འཇམ་དཔལ་མགོན་པོ་མ་འོངས་སངས་རྒྱས་ཞེས་གསུངས་པ། ལགས། འདི་ནང་བཞིན་པ་ས་བཅུ་པ་བྱང་ཆུབ་སེམས་དཔའ་གང་ག་ཡིན་མིན་གྱི་འདི་ཕེབས་ཀྱི་ཡོད་ན། ད་ཞུ་བ་འཕགས་པ་སྤྱན་རས་གཟིགས་སངས་རྒྱས་ཕེབས་ཀྱི་ཡོད་ན། ཨིན་ཇི་ཕེབས་ཀྱི་ཡོད་ན། ཨ་ནི་སངས་རྒྱས་ལ་ཡིན་གཅིག་མིན་གཅིག་ག་འཛམ་བུ་གླིང་ལ་སྐྱེ་བ་ལེན་དགོས་ཀྱི་ཡོད་ན། ཨོ་འདི་ལུས་ལ། རེད། ད་ང་རང་ཚོ་འཛམ་བུ་གླིང་དུ་སྐྱེ་བ་ལེན་དང་མ་ལེན་ལབ་ཡས་ཅིག་འདུག་བ། སངས་རྒྱས་ཚར་བའི་རྗེས་ལ་ཇི་ལྟར་ནི་སངས་རྒྱས་མང་པོ་ཅིག་སངས་རྒྱས་ཚར་བ་རེད། རེད་བ། ཡིན་ན་ཡང་ཐུགས་བསྐྱེད་པའི་སྐབས་ལ། ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་ང་ཚོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ན། བྱས་ནས་སངས་རྒྱས་ན་དེ་འདྲ་བའི་སངས་རྒྱས་ཡིན་མིན་འཛམ་བུ་གླིང་འདི་ལ་ཡིན་གཅིག་མིན་གཅིག་སྐྱེ་བ་ལེན་དགོས་ཀྱི་རེད། གང་ཡིན་ཟེར་ན་བྱང་ཆུབ་ཀྱི་སེམས་སྐྱེས་པའི་སྐབས་ལ་ཨ་ནི་འཛམ་བུ་གླིང་འདི་ནས་འཁོར་བ་ལ་གནས་བསྡད་མཁན་སེམས་ཅན་ཐམས་ཅད་ཀྱི་ཕྱིར་དུ་ངས་སྡུག་བསྔལ་སེལ་ཡས་ཀྱི་དོན་དག་ལ་ངས་ག་རེ་ཟ་སངས་རྒྱས་ཀྱི་ཡིན་ཟེར་ནས་དང་པོ་སེམས་བསྐྱེད་དུས་ཁོ་རང་འདིའི་ཆེད་དུ་བསྐྱེད་པ་ཡིན་ཙང་། ཨ་ནི་རྗེས་མ་སངས་རྒྱས་པའི་སྐབས་ལ་དེ་སེམས་སྙིང་སྟོབས་དེ་མ་ཉམས་པ་ལྷག་བསྡད་པ་ཡིན་ཙང་སླར་ཡང་འཛམ་བུ་གླིང་འདིར་སྐྱེ་བ་བཞེས། མཁྱེན་སོང་། ང་རང་དགེ་བཤེས་དེ་ག་ལྷ་ཡི་གནས་དང་ལྷ་མ་ཡིན་གྱི་གནས་ལ་སངས་རྒྱས་བྱུང་ཡོད་ན། ལྷ་ཡི་གནས་ལ་སངས། ད་ལྷ་ཡི་གནས་ལ་ཡིན་ཏེ་ང་ཚོ་འགྲོ་བ་རིགས་དྲུག་གི་ནང་ནས་ལྷ་ཡི་གནས་ལ་ད་སངས་རྒྱས་ཕལ་ཆེར་ཁག་པོ་རེད། སྤྱིར་བཏང་ནས་ལྷ་ཡི་གནས་ལ་ཡིན་ཏེ་ཡང་ང་རང་ཚོ་སངས་དང་པོ་རྒྱས་དུས་ལོངས་སྐུ་ལ་སངས་རྒྱས་དགོས་པ་རེད། ལོངས་སྐུ་དེ་སངས་རྒྱས་འཕགས་པ་རེད་བ། ལོངས་སྐུ་གི་གནས་ཐམས་ཅད་ལྷ་ཡི་གནས་རེད། ད་འགྲོ་བ་རིགས་དྲུག་གི་ནང་ནས་ལྷ་དང་སྤྱི་ཡོངས་ཀྱི་ད་ལྟ་ལོངས་སྐུ་བཞུགས་ས་ཀྱི་གནས་གཉིས་འདི་ལ་གནས་དེ་ལ་ཚང་མ་ད་ལྷ་རྐྱང་རྐྱང་རེད། རེད་བ། དཔེར་ན། དཔེར་ན་འཇམ་པའི་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་ཚང་མ་འདི་རེད་འདུག་བ། ལོངས་སྐུའི་རྣམ་པ་རེད་འདུག་བ། ལྷ་རང་རེད་ད། ད་ལྟ་ཅིག་རྒྱན་ཆ་མང་པོ་ཅིག་མཆོད་འདུག་བ། སྤྱན་རས་གཟིགས་འཇམ་པའི་དབྱངས་ཕྱག་ན་རྡོ་རྗེ་དེ་ཚོ་རྒྱལ་བ་རིགས་ལྔ་མང་པོ་ཅིག་མཆོད་འདུག་བ། འདི་ག་རེ་ཟེར་ན། ཨ་ནི་ལྷ་ཡི་གནས་ལ་ད་མ་འོངས་པ་སངས་རྒྱས་པའི་སྐབས་ལ་ལོངས་སྐུ་གི་རྣམ་པ་ཅན་ལ་སངས་རྒྱས་དགོས་པ་ཡིན་ཙང་། ཨ་ནི་ལོངས་སྐུ་གི་གང་དུ་བཞུགས་པའི་གནས་དེ་ལ་ཨ་ནི་ལྷ་མ་གཏོགས་ཡོད་མ་རེད། དེ་ལྷ་ཚང་མ་ལྷ་དེ་ལ་ཡང་བྱང་སེམས་འཕགས་པ་ཡིན་མཁན་ཡོད་རེད། ཨ་ནི་སངས་རྒྱས་འཕགས་པ་ཡིན་མཁན་ཡོད་རེད། འགྲོ་བ་རིགས་དྲུག་གི་ནང་ནས་ལྷ་དེ་ལ་ཨ་ནི་སྡུག་བསྔལ་གྱི་གནས་ཡིན་ཙང་ཨ་ནི་སངས་རྒྱས་ཡོད་མ་རེད། གང་ཡིན་ཟེར་ན་ཆོས་ཐོས་ས་ཁོ་རང་ཡོད་མ་རེད་བ། དེ་ལ་སྐྱེ་ བདེ་བ་ཅན་གྱི་ཞིང་ཁམས་ལས་དེ་ལྷ་གི་གནས་རེད་མ་རེད་བ། བདེ་བ་ཅན་གྱི་ཞིང་ཁམས་དེ་ད་ལྷ་ཡི་གནས་རང་ད་ག་འདྲ་ཡིན་ན། རེད་བ། ང་ཚོ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ཤོག་ཤོག་ཟེར་ནས་ཡིན་ན། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་མཁན་ཚང་མ་སངས་རྒྱས་ཡིན་པས་ཁྱབ་ཀྱི་མ་རེད། རེད་བ། བདེ་བ་ཅན་གྱི་ཞིང་ཁམས་གསུང་ཡས་དེ་ཁོ་ང་རང་ཚོ་ཡིན་པ་ཡིན་ན་སྨོན་ལམ་བརྒྱབ་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡས་ཡོད་གསུང་གི་ཡོད་རེད་བ། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་མཁན་ཚང་མ་སངས་རྒྱས་ཡིན་པས་ཁྱབ་ཀྱི་མ་རེད། རེད་བ། བདེ་བ་ཅན་ལ་སྡུག་བསྔལ་ཁེངས་བསྡད་ཡོད་གསུངས་རེད་བ། ང་རང་ཚོ་སྡུག་བསྔལ་ཡོད་མཁན་གྱི་མི་ཁོ་རང་བདེ་བ་ཅན་ལ་སྐྱེ་ཡོད་གསུངས་རེད། ཐུགས་རྗེ་གནང་། བདེ་བ་ཅན་བདེ་བ་ཅན་གསུང་ཡས་དེ་འདི་ཡིན་ས་ར། དཔེར་ན་ང་ཚོ། ངས་ནི་བསམ་བློ་ག་རེ་བཏང་གི་རེད་ཟེར་ན། ད་ལྟ་བདེ་ཆེན་སྨོན་ལམ་འདོན་པའི་སྐབས་ལ། ག་རེ་ཟ། རིན་ཆེན་མེ་ཏོག་ག་རེ་ཟ། རིན་ཆེན་ས་གཞི་གསེར་ཞིང་ག་རེ་ཟ། དེ་ནས་མང་པོ་ཞིག་འདུག་བ། མེ་ཏོག་ཡིད་འོང་དང་ཆུ་དང་སྐད་སྙན་པ་དང་རོལ་མོ་དང་ངང་པ་དེ་ཚོ་སྐད་རྒྱབ་བསྡད་པ་དང་མང་པོ་ཅིག་བསམ་བློ་བཏང་གི་འདུག་བ། མེ་ཏོག་གི་ལྡུམ་ར་ཡོད་པ། ཆུ་དེ་ཚོ་རྫིང་བུ་དེ་ཚོ་ཡོད་བསྡད་པ། རེད་བ། མི་ཚང་ཆེན་པོ་འདི་འདྲས་ལ་ཁང་པ་གཡས་གཡོན་དེ་ལ་འདི་འདྲས་ཞིག་འདུག་བ། ང་རང་ཚོ་བོད་པ་ཡི་ཁང་པ་ནང་ལ་གཡས་གཡོན་དེ་ལ་མེ་ཏོག་བཏབ་བསྡད་པ་དེ་སྙིང་རྗེ་པོ་འདི་འདྲས་འདི་འདྲས་འདུག་བ། འདི་རེ་རེ་མཐོང་ཡོང་དུས་སེམས་པ་སྐྱིད་པོ་འབྱུང་གི་འདུག་བ། བདེ་བ་ཅན་ལ་ངས་འདི་འདྲས་རང་ད་མ་རེད་དེ། འདི་འདྲ་བོ་ཅིག་བསམ་བློ་བཏང་ཡ་རེད་བ་ད། ཐུགས་རྗེ་གནང་། ཨ་རིའི་མི་དེ་ཚོ་བདེ་བ་ཅན་ལབ་དགོས། བདེ་བ་ཅན་རེད་འདུག་མི་འདུག་ད་རྣམ་པ་ཚོ་ཧ་གོ་གི་རེད་བ། རེད་བ། བདེ་བ་ཅན་རེད་འདུག་སྡུག་བསྔལ་གྱི་ཅན་རེད་འདུག་རེད་བ། བདེ་བ་ཅན་ལ་སྐྱེ་མཁན་ཚང་མ་སངས་རྒྱས་འཕགས་པ་མ་རེད། རེད་བ། སྔོན་མ་ང་ཐེངས་དང་པོ་ཨ་རི་སླེབས་པའི་སྐབས་ལ། ཨ་རི་སླེབས་དེ་ནས་2011་ལ་ཕར་ལོག་འགྲོ་དུས། ང་ལ་ད་ང་རང་ཚོ་རྒན་ལགས་ཀྱིས་གསུངས་རེད། དེ་དུས་སྲིད་འཛིན་ཨོ་བྷ་མ་རེད། རེད་བ། ཨ་ནི་རྒན་ལགས་ཀྱིས་གསུངས་རེད། ཨོ་བྷ་མའི་གི་གནས་ག་འདྲས་འདུག་གསུངས་རེད། རེད་ད་ཨོ་བྷ་མ་སྲིད་འཛིན་ཨོ་བྷ་མ་ཡིན་ཙང་ད་རྒན་ལགས་ཀྱིས་ཀྱག་ཀྱག་གནང་ནས། རེད་བ། ཨ་ནི་ཨོ་བྷ་མའི་གི་གནས་ག་འདྲས་འདུག་གསུངས་རེད། རེད་ད་ཨོ་བྷ་མ་སྲིད་འཛིན་ཡིན་ཙང་ཨོ་བྷ་མ་གི་གནས་གསུངས་རེད། ཨ་ནི་རྒན་ལགས་ཨོ་བྷ་མའི་གནས་ག་འདྲས་འདུག་གསུངས་རེད། འོ་འདི་བཟོ་འདྲ་རེད། བདེ་བ་ཅན་གསུང་ཡས་འདི་ང་རང་ཚོ་གི་ད་བདེ་བ་ཅན་ཡིན་དང་མིན་ངས་ད་ཕྱི་གི་བདེ་བ་ཅན་བསམ་བློ་མ་བཏང་པ་བྱས། ཨ་རི་རང་ཡིན་པ་ཡིན་ན་ཡང་ཕྱི་གི་བསམ་བློ་བཏང་པ་ཡིན་པ་ཡིན་ན་ད་ཁོ་ཕྱི་གི་བཀོད་པ་ཕུན་སུམ་ཚོགས་པ་ཞེ་པོ་ཡོད་རེད་དེ། ནང་དེ་ལ་ང་ཚོ་བདེ་བ་ཅན་རེད་འདུག་མི་འདུག་སེམས་དེ་ལ་བདེ་བ་ཡོང་གི་འདུག་མི་འདུག་བསམ་བློ་བཏང་ཡ་རེད་བ། སེམས་དེ་ལ་བདེ་བ་ཡོང་གི་འདུག་ན་གང་དུ་བཞུགས་པའི་གནས་ཚང་མ་བདེ་བ་ཅན་རེད་ད། རེད་བ། ཨ་ནི་གང་དུ་བཞུགས་པའི་གནས་ག་ཚོད་སྙིང་རྗེ་པོ་ཡོད་ན་ཡང་སེམས་ནང་ལ་སྐྱིད་པོ་མེད་ན་ཁོ་བདེ་བ་ཅན་གང་ཡང་མ་རེད། བདེ་བ་བདེ་བ་ལབ་ཡས་དེ་སེམས་ཀྱི་བདེ་བ་དེ་ལ་བསམ་བློ་བཏང་དགོས་རེད། རེད་བ། ཡིན་གཅིག་མིན་གཅིག་ས་ཆ་ལོགས་ཀ་ཅིག་བསམ་བློ་བཏང་ཡ་ཡོད་ས་མ་རེད། རེད་བ། སེམས་དེ་གི་དེ་འདྲའི་ཅིག་གི་བསམ་བློ་བཏང་བཞག་པ་ཡིན་ན་ཁོ་བདེ་བ་ཅན་ཡིན་ན་སེམས་ནང་ལ་སྐྱིད་པ་ཡོང་གི་འདུག་ན་ཁོ་ད་ག་བདེ་བ་ཅན་རེད་བསམ་བློ་བཏང་བཞག་འགྲིག་གི་ཡོད་ས་རེད། ཐུགས་རྗེ་གནང་། འགྲིག་གི་འདུག་ཐུགས་རྗེ་གནང་། ཨོ་ཡ། ད་ཞག་ང་དྲི་བ་དྲིས་ན་འགྲིག་གི་རེད་པས། ལ། ང་བཀའ་འདྲི་ཞུ་ཡས་ད་ལྟ་འདི་དགེ་བཤེས་ལགས་ཀྱིས་ད་གིན་ཚིགས་བཅད་འདི་འགྲེལ་བཤད་མ་བརྒྱབ་གོང་ནས་ང་ཚོ་ལ་ད་ལྟ་འདི་ང་ཚོ་ཆོས་སྒྲུབ་དགོས་པ་དང་ཨ་ནི་ཚེ་འདི་ལ་སྒྲུབ་དགོས་པ་དང་སང་ཉིན་གནངས་ཉིན་མ་ཡིན་པ་ད་ལྟ་ད་ལྟ་སྒྲུབ་དགོས་པའི་བཀའ་སློབ་ལམ་སྟོན་འདི་གི་ཚིགས་བཅད་དཔེ་མི་སྲིད་བྱིན་རླབས་ཆེན་པོ་ཞེ་པོ་ཅིག་གསུངས་གནང་སོང་། དེ་ངེད་ཀྱི་ཚིག་ཐོ་ཞིག་བཀོད་ཐབས་བྱས་པ་ཡིན། བཀོད་ཐུབ་མ་སོང་། འདི་སྐུ་མཁྱེན་ཚིགས་བཅད་འདི་ད་ལྟ་འདི་ལོ་ཟླ་བ་འདི་ན་འདི་ནང་གི་ལས་བྱ་བཞག་ག་རེ་ཅིག་གསུངས་ཡོད་ཤོག་སླད་ཕྱིན་མ་གཞི་ག་རེ་ཅིག་འོ་འདི་ཚིགས་བཅད་འདི་སྐུ་མཁྱེན་ཅིག་སྐྱོན་རོགས་གནང་ཟེར་ཞུ་ཡས། ད་ལྟ་ཚིག་འདི་འདི་རེད། ད་ལྟ་གུང་ཐང་བསྟན་པའི་སྒྲོན་མེ་གི་གསུང་རེད། གུང་ཐང་བསྟན་པའི་སྒྲོན་མེ་རོ། གུང་ཐང་རིན་པོ་ཆེའི་གསུང་གི་རེད། གུང་ཐང་བསྟན་པའི་སྒྲོན་མེའི་གསུང་གི་རེད། འདི་བྱས། ཚིག་འདི་འདི་རེད། ལོ་ཟླ་བ་འདི་ལ་འདི་སྣང་གི་གསུང་རེད། ལ་ན་རོ་ལོ། ཟ་ལ་བཏགས་ཟླ། ཨ་ནི་བ། འ་འོག་ད་གི་གུ་འདི། ཨ་ནི་ས་ན་བཏགས་སྣ་ང་སྣང་། ག་གི་གུ་གི། ལོ་ཟླ་བ་འདི་ལ་འདི་སྣང་གི། ལས་བྱ་བྱེད་གསུང་ཡས་འདི་ལ་ས་ལས། ཨ་ནི་བ་ཡ་བཏགས་བྱ། བྱ་བ་ཚང་མ་ལ་ཡི་བྱ་དེ་རེད། རེད་བ། ལས་བྱ་བྱེད། ཨ་ནི་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་རེད། ལས་བྱ་བྱེད། ཚགས་སུ་ལ་ཚགས་ཚུད་པོ་ལ་ཡི་ཅིག་འདུག་བ། ཚ་ག་ས་ཚགས་ཡིན་པ་ཡོད། རེད་བ། ཚ་ག་ས་ཚགས་བྱས། ཨ་ནི་ས་ཞབས་ཀྱུ་སུ། ཚགས་སུ། ཚུད་བྱས་ནས་གསུང་ཡས་དེ། ཨ་ནི་ཚང་མ་ཚགས་ཚུད་པོ་ཆགས་ཚར་བའི་རྗེས་ལ་གསུང་དགོས་རེད། ཚ་ཞབས་ཀྱུ་ཚུ་ད་ཚུད་ཡིན་པ་ཡོད། ཨ་ནི་བ་ཡ་བཏགས་བྱ་ས་བྱེད། ནས་ན་ས་ནས། ལས་བྱ་བྱེད་ཚགས་སུ་ཚུད་བྱས་ནས། རེད་བ། སླར་གཙང་མི་ལ་ཡ་ན། ཨ་ནི་གཞི་ནས་ས་ལ་བཏགས་སླ་ར་སླར། སླར་གཙང་མི་ལ་ཡ་གཙང་མ་ག་འོ་ཙ་ང་གཙང་། མ་འ་གི་གུ་མི། སླར་གཙང་མི། ཆོས་ཤིག་ལ་ཡ་དེ་ཆ་ན་རོ་ཆོ་ས་ཆོས། ཨ་ནི་ཕལ་ཆེར་ཤ་གི་གུ་ཤི་ག་ཤིག་ཡིན་ན་ཞ་གི་གུ་ཞི་ག་ཞིག་ཡིན་ན་ཁྱད་པར་ཡོད་མ་རེད། རེད་བ། ད་ཞ་གི་གུ་ཞི་ག་ཞིག་བྲིས་བཞག་ན་ཡག་ག་མེད་འགྲོ། སླར་གཙང་མི་ཆོས་ཤིག་བྱེད་སྙམ་ན་ལ་ཡ་དེ་བ་ཡ་བཏགས་བྱ་ད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ས་ཉ་བཏགས་སྙ་མ་སྙམ། ཨ་ནི་ན། བྱེད་སྙམ་ན་དེ་འདྲས་ཅིག་བྱེད་དགོས་བསམ་པའི་བསམ་བློ་ཡོད་པ་ཡིན་ན་ལ་རེད། རེད་བ། བྱེད་སྙམ་ན། འདི་ཐམས་ཅད་གསུང་ཡས་དེ་འ་འོ་ད་གི་གུ་འདི། ཐ་མ་ས་ཐམས། ཨ་ནི་ཅ་ད་ཅད། ཨ་ནི་དཔེ་ཆ་བ་འོ་ས་ལ་བཏགས་སླ་ཡིན་ན། ང་ཚོ་ང་ལ་བསླུས་སོང་ལ་ང་ནོར་འཁྲུལ་བཏང་སོང་ལ་ཡི་སྦྱིན་པ་ཡོད། བ་འོ་ས་ལ་བཏགས་སླ། ལ་ཞབས་ཀྱུ་ལུ། ཨ་ནི་བ་འ་གི་གུ་བླུ་བི། ཨ་ནི་ཕུང་འདྲེ་ཡིན་གསུང་ཡས་དེ་ཕ་ཞབས་ཀྱུ་ཕུ་ང་ང་ལ་ཕུང་སོང་ལ་ཡི་འདུག་འ་འོ་ཡོད་ན་མེད་ན་ད་ཕ་ཞབས་ཀྱུ་ཕུ་ང་ཕུང་། འ་འོ་ད་ར་བཏགས་འདྲ་འགྲེང་བུ་འདྲེ། ང་ཚོ་གདོན་འདྲེ་ལ་ཡི་ཅིག་འདུག་འ་འོ་ད་འགྲེང་བུ་འདེ། འ་འོ་ད་ར་བཏགས་འདྲ་འདྲ་འགྲེང་བུ་འདྲེ། ཨ་ནི་ཡ་གི་གུ་ཡི་ན་ཡིན། འགྲིག་སོང་ངས། ལགས་སོ། ཐུགས་རྗེ་གནང་། ལོ་ཟླ་བ་འདི་ལ་འདི་ནང་གི་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས། ཨ་ནི་སླར་གཙང་མའི་ཆོས་ཤིག་བྱེད་སྙམ་ན། འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན་གསུང་ཡས་དེ། འདི་དང་མཉམ་དུ་རབ་བྱུང་ན་ད་ལྟ་ཁ་སང་ཡང་ཁྱེད་རང་གིས་ད་ལྟ་ལག་ལེན་སོ་7མ་ཅིག་འདི་ལྟ་གི་ཡོད་གསུང་གི་འདུག་ལག་ལེན་སོ་7མ་ནང་ལ་མི་རྟག་པ་སྒོམ་ཚུལ་འདི་ཤོ་ལོ་ཀ་ཕལ་ཆེར་དེབ་དམར་པོ་འདི་ཤོ་ལོ་ཀ་གཉིས་པ་ནང་ལ་ཡོད་རེད། ད་ཤོ་ལོ་ཀ་གཉིས་པ་ཟེར་ན་དེབ་ཤོག་གྲངས་གཉིས་པ་འདི་ནང་ལ་ཡོད་རེད། ཚིག་འདི་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། རེད་བ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་གཏོང་རྒྱལ་སྲས་ལག་ལེན་ཡིན་གསུང་ཡས་དེ། དེ་མི་རྟག་པ་བསམ་བློ་བཏང་སྟངས་གསུང་གི་ཡོད་རེད། འོ་འདི་གཉིས་ཚུར་སྦྱར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སླར་གཙང་མའི་ཆོས་ཤིག་བྱེད་སྙམ་ན། འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན་ལབ་ཡས་དེ་ལ། འོ་ད་བདེན་པ་རེད་ཤག་ཤི་ནས་ཁྱེར་ནས་གང་ཡང་མི་འདུག་རེད་བ། སོ་སོ་ཡི་རྒྱུན་རིང་པོ་ནས་བརྩེ་དུང་གིས་གདུང་བཞག་པའི་ད། བརྩེ་དུང་ཡོད་བཞག་པའི་ད་ཕ་མ་སྤུན་མཆེད་བཟའ་ཚང་སྤུ་གུ་ཚང་མ་ད་ཉི་མ་གཅིག་ཁ་བྲལ་ནས་འགྲོ་དགོས་འདུག་རེད་བ། དཀའ་ལས་ཞེ་པོ་བརྒྱབ་བསྡད་པའི་རྒྱུ་ནོར་དཔལ་འབྱོར་རེད་བ། ཨ་ནི་འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་རེད་བ། དཀའ་ལས་ཞེ་པོ་བརྒྱབ་སྟེ་སེར་སྣ་བྱས་ནས་བསགས་བཞག་པའི་གི་ད་རྒྱུ་དཔལ་འབྱོར་ཚང་མ་ཉི་མ་གཅིག་ཤི་འགྲོ་བའི་སྐབས་ལ་རྒྱབ་ལ་གཡུག་ནས་བཞག་དགོས་ཀྱི་འདུག་བསམ་བློ་བཏང་རེད་བ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་ད་མཐར་ཐུག་ན་རྩ་ཆེན་པོ་ཞེ་པོ་བརྩིས་བསྡད་ཡོད། ལུས་དང་སེམས་གཉིས་པོ་ཡིན་པ་ཡིན་ན་ཡང་མགྲོན་ཁང་དང་མགྲོན་པོ་ནང་བཞིན། མགྲོན་པོ་འགྲོ་བའི་སྐབས་ལ་མགྲོན་ཁང་བཞག་ནས་འགྲོ་དགོས་པ་ནང་བཞིན། ཨ་ནི་ཤི་བའི་སྐབས་ལ་ལུས་པོ་རྩ་ཆེན་པོ་བརྩི་ས་གི་ལུས་པོ་དེ་ཡང་བཞག་ནས་འགྲོ་དགོས་ཀྱི་འདུག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ནི་མི་རྟག་པ་སྒོམ་ཡ་ལ་ཕན་གྱི་རེད་གསུང་གི་འདུག་བ། མཁྱེན་སོང་ངས། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། འོ་འདི་ཡིན། ཐུགས་རྗེ་ཆེ། ཨ་ནི་ད་ག་བཞག་གི་ཡིན། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།